From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་4པའི་ཚེས་1། སྤྱི་ལོ་2018ལོའི་ཟླ་བ་5པའི་ཚེས་16གི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་མིའི་བྱམས་བརྩེ་ཉམས་ལེན་བྱ་དགོས་པའི་སྐོར་ལ་ལམ་སྟོན་སྩལ་གནང་མཛད་འདུག་དེ་ཡང་ཕྱི་ཟླ་5པའི་ཚེས་11ནས་16བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་ལྷན་འཛོམས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ། ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་བཙན་བྱོལ་རྒྱ་གར་སླེབས་ནས། ཨ་ནི་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཅིག་མི་འདྲ་ཅིག་ཡོད་རེད་པ། དེ་དེ་སྔ་ཨ་ནི་ད་ཅིག་ཕྱི་རྒྱལ་མི་དེ་འདྲ་གིས་བླ་མ་ཡི་ཟིམ་ཟེར་མིང་བཏགས་ཤོག་རེད། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2018ལོའི་ཟླ་བ་5པའི་ཚེས་14ཉིན་བཞུགས་སྒར་ཕོ་བྲང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་ཚོགས་མི་190ཙམ་ལ་བཀའ་སློབ་སྩལ་བའི་གནས་ཚུལ་ཞིག་གསན་གྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་མིའི་བྱམས་བརྩེ་ཉམས་ལེན་བྱ་དགོས་པའི་སྐོར་ལ་ལམ་སྟོན་སྩལ་གནང་མཛད་འདུག་དེ་ཡང་ཕྱི་ཟླ་5པའི་ཚེས་11ནས་16བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་ལྷན་འཛོམས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་དེ་སྐོང་ཚོགས་གནང་བཞིན་ཡོད་པ་ལྟར། ད་རང་སྔ་དྲོ་ཚོགས་བཅར་བ་རྣམས་ལ་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་ཤིག་ཐོབ་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་ནས་བོད་ཀྱི་མི་རིགས་ཀྱི་བཟང་པོའི་གཤིས་སྤྱོད་སྐོར་ཕྱི་རྒྱལ་བ་ཙམ་མ་ཟད། རྒྱ་རིགས་ནས་ཀྱང་བསྔགས་བརྗོད་ཞུ་གི་ཡོད་སྐོར་དང་། དེ་བཞིན་བཙན་པོའི་དུས་ནས་ད་བར་བོད་པའི་ལོ་རྒྱུས་ཁྲོད་བོད་མི་རིགས་ཀྱི་དཔའ་མཛངས་སྙིང་སྟོབས་ལ་གཞིགས་ནས་བོད་པའི་འཐབ་རྩོད་མུ་མཐུད་གནས་ཡོད་པ་དག་གི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག་བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བྱས་ཡོད་རེད། ཤེས་སོང་ང་། ང་ཚོ་ད་ག་ཚོད་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཡོད་མ་རེད། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བ་སང་འདི་ཉམས་པ་རེད། ད་འདི་བསྐྱར་གསོ་བྱེད་དགོས་རེད། འདུག་སེ་ལབ་བྱས། ད་ནི་བུད་མེད་ཚོགས་པ་འདི་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་བསྐྱར་གསོ་བྱེད་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་ཡ་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། བུད་མེད་ཟེར་ཡ་དེ་ཁོ་ར་བྷ་ཡོ་ལོ་ཇི་ཀ་ལི་ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡང་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད། དེ་བཤད་ཀྱི་འདུག་བ། Biologically, female more sensitive about others' suffering དེ་བཤད་ཀྱི་འདུག་བ། དེའི་གློག་བརྙན་ཅིག་འདུག་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གི་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེ་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས་ཨེ་ནི་སྙིང་གཡུག་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རུ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་འདུག་བ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་རྒྱལ་ཡུམ་དང་རྒྱལ་ཡབ་གཉིས་ཀྱི་ཐུགས་གཤིས་ལ་གཞིགས་ནས་རྒྱལ་ཡུམ་ཆེན་མོ་བྱམས་བརྩེ་ཅན་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དེང་སྐབས་བོད་པའི་སྤྱི་ཚོགས་ཙམ་མ་ཟད་གོ་ལ་སྤྱིའི་ཤེས་ཡོན་གྱི་སློབ་གསོའི་ནང་བྱམས་བརྩེའི་ཐད་ཤུགས་རྒྱག་རྒྱུར་ཐུགས་དགོངས་བཞེས་བཞིན་ཡོད་པ་དག་གི་སྐོར་ལ་གསུངས་སོང་ལ། ཁ་ནས་བཤད་བཞིན་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་འཚོ་བ་ཡོང་གི་ཡོད་པ་དེ་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་ བྱམས་བརྩེས་བསྐྱངས་ནས་དེ་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་ང་ཞིག་ཨ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་ཅིག་ད་དེ་ཚོ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་བ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ན་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས། དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ཚ་ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་དང་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གཟིགས་ཀྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ཨ། དེ་རིང་གི་མཇལ་ཁ་དེའི་སྐོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སུ་བཀའ་འདྲི་ཞུས་སྐབས། དང་པོ་རྒྱ་མིའི་སླེབས་དུས་ལྷ་ས་ལ་ག་འདྲས་བྱུང་ཡོད་མེད། གོང་ས་མཆོག་གི་སྐུ་ཕྱྭ་ཡ་ཉེན་ཁ་ག་འདྲས་ཡོད་མེད། ཨ་ནི་ང་རང་ཚོའི་གི་ག་རེ་ཟེར་རེད། བོད་པའི་གི་དམག་མི་དང་དེ་གྱད་ཀྱི་ད་ག་རེ་ཟེར་གྲུང་པོ་རེད་ཅེ་ན་བྱས་ནས་ནི་ཚུར་རྒྱ་གར་ལ་གདན་འདྲེན་ཞུས་པ་འོ་དེ་གྱད་ཚང་མ་གསུངས་ཟེར་བ། ཨ་ནི་གོང་ས་མཆོག་དགུང་ལོ་ཆུང་ཆུང་སྒང་ལ་ག་འདྲས་མེད། ཨ་ནི་ད་ནི་མཐའ་མ་མཐའ་མ་དེ། ད་གཙོ་བོ་དེ་ང་རང་ཚོ་བོད་པའི་གི་བུད་མེད་ཅིག་ཡིན་དུས་ད་བུད་མེད་སྤྱི་ཡོངས་ལ་ད་ང་རང་ཚོ་ཚན་རིག་གི་མཁས་པ་ཚོས་གི་གསུང་གི་ཡོད་རེད། ཨ་ནི་འདུག་སེ་སྐྱེས་པ་ཁྱོ་ག་ཅིག་དང་བུད་མེད་ཅིག་མཉམ་དུ་ད་དེ་གི་ག་རེ་ཟེར་རེད་ཞུ་དེ་འདྲ་སེ་ང་ཚོ་བརྟག་དཔྱད་བྱས་བསྡད་དུས་ཨ་ནི་བུད་མེད་ཀྱི་འཚོ་བ་དེ་བྱམས་སྙིང་རྗེ་དེ་ག་དུས་ཡིན་ནའི་ཁ་ནས་ལབ་མ་དགོས་རང་བཞིན་གྱི་ཨ་ནི་ཚུར་ཐོན་ཡོང་གི་ཡོད་རེད། དེ་བྱེད་དུས་སོ་སོའི་གི་ད་སྤྱི་ཡོངས་ཀྱི་བྱམས་སྙིང་རྗེ་གནང་དགོས་ཡ་ཅིག་དང་ཨ་ནི་འདི་ལ་གཞི་བཞག་བྱས་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས། ད་འདི་ཡང་ང་རང་ཚོའི་གི་མི་རིགས་ང་རང་ཚོའི་མི་རིགས་གཅིག་པུ་མ་རེད། ད་བྱམས་སྙིང་རྗེ་གསུང་དུས་ད་སྤྱི་ཡོངས་ལ་འགྲོ་བསྡད་ཡོད་ར། འདི་བྱས་ཨ་ནི་ད་ག་ནང་བཞིན་སོ་སོའི་གི་ཁྱིམ་ཚང་གི་ནང་ནས་ཨ་ནི་བུ་ཕྲུག་འདི་ག་ཡ་འཚོ་སྐྱོང་ཡག་པོ་གནང་ཡ་བྱམས་སྐྱོང་གནང་ཡ་དེ་ཨ་ནི་ད་ག་ག་ལེ་ག་ལེ་ཕར་སྤྱི་ཚོགས་ནང་ལ་དེ་འདྲས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་ས་གནས་37གྱི་བུད་མེད་ཡོད། ད་དེ་གྱད་དེ་བུད་མེད་ཡོད་པ་དེ་གྱད་ཚང་མ་ཆོས་རྒྱུན་ལས་ད་སྔས་མའི་གི་ལོ་གསུམ་གྱི་ཕྱག་ལས་གནང་གྲུབ་པའི་གི་རྒྱུན་ལས་ད་ད་ལྟ་རྩིས་སྤྲོད་རྩིས་ལེན་ཚར་འགྲོ་གི་ཡོད་རེད་པ། དེ་ནས་སྐུ་ཚབ་གསུམ་བཞི་ཅིག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟ་གསར་པ་བདམས་བཞག་པའི་ནང་ནས་གཉིས་དང་གསུམ་དང་དེ་འདྲ་ཕེབས་ཡོད་རེད། ས་གནས་མ་གཅིག་མི་མང་ཉུང་ལ་བལྟ་བྱས་བྱས། ཨ་ནི་དེ་ནས་ང་ཚོའི་དབུས་ཀྱི་ད་རྡ་རམ་ས་ལའི་ས་གནས་ཀྱི་རྒྱུན་ལས་དེ་གྱད་ཡོད་རེད། བྱེད་དུས་ཚང་མ་བསྡོམས་ནས་ད་བུད་མེད་རང་ཨ་ནི་178ཙམ་ཞིག་འདུག་རེད་བ། ཡང་ཕྱི་ལོ་1985ལོ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་གནང་མྱོང་ཡོད་པའི་ལ་དྭགས་ནས་ཡིན་པའི་ཨ་མ་ནོར་འཛོམས་སྒྲོལ་མ་ལགས་ཀྱིས་དེ་རིང་གི་མཇལ་ཁ་འདིའི་སྐོར་གསུངས་གསལ། གལ་ཆེ་ཤོས་དེ་དེ་རེད། ད་སངས་རྒྱས་ཀྱིས་གསུངས་བཞག་པ་དེ་ང་ཚོ་ལག་ལེན་ལ་འཁེལ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་དེ་ལ་གསུངས་བཞག་པ་དེ་དེ་ལ་མིག་ཆུ་ཞིག་བཏང་རྒྱབ་ལོགས་ལ་སོང་ནས་ཀྱི་ལག་ལེན་དེ་མ་བསྟར་བས་ན་དེ་སངས་རྒྱས་ཀྱི་བཀའ་དེ་གྲུབ་མ་སོང་བསམ་གྱི་འདུག་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དེ་ཡང་སེ་ཡང་སེ་མི་མང་ཚང་མ་ལ་གནང་ན་སངས་རྒྱས་ལ་འོ་བརྒྱལ་མང་པོ་ཐེབས་ཐུབ་ལའང་། གཞན་ཡང་བལ་ཡུལ་སྤོག་ར་བཀྲ་ཤིས་འཕེལ་རྒྱས་གཞིས་ཆགས་ནས་ཡིན་པའི་བསོད་ནམས་སྒྲོལ་མ་ལགས་ཀྱིས། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྐུ་ན་ཕྲ་བའི་དུས་སུ་སྐུ་ངལ་འཕྲད་པ་དག་གི་སྐོར་ལ་གསུང་སྐབས་རང་ཉིད་ལ་སེམས་འགུལ་ཤུགས་ཆེ་ཐེབས་སྐོར་གསུངས་སོང་། ད་ང་རང་ད་གཞོན་སྐྱེས་ཤིག་ཡིན་དུས་ཙམ་པ་ལ་ད་སློབ་སྦྱོང་ཐོན་ཚར་ནས་པའི་ད་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་དགོས་བསམ་མེད་ཅིག་ཚོར་བ་ཞིག་སླེབས་སོང་ར། ཨ་ནི་ཁོང་བོད་ནས་ཕེབས་ཡོང་དུས་ཙམ་པ་ཨ་ནི་སྐུ་ལས་མང་པོ་རྒྱབ་སྐྱོར་དང་ཨ་ནི་འདི་ག་ལ་ཁོང་གིས་སྒྲུང་ཅིག་ཧིས་ཊོ་རི་འདྲ་བོ་ཅིག་ས་མ་རི་འདྲ་བོ་ཅིག་གསུངས་སོང་ར། ཨ་ནི་འདི་ཡིན་དུས་ད་སེམས་པ་ལ་དཔེ། ཁོང་འདི་ག་དཀའ་ལས་རྒྱག་དུས་ད་ང་ཚོ་ད་གད་མ་ར་ང་ཚོ་ད་འདིར་མང་རྒྱག་དགོས་ར་འདྲ་བོ་ཅིག་ཕིལ་ཆགས་སོང་ང་རང་། རྒྱ་གར་རྒྱལ་ས་ལྡི་ལིའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལྷ་མོ་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་སྐོར་ལམ་སྟོན་གཏིང་ཟབ་གནང་པ་དག་རང་ཉིད་སྒེར་གྱི་མི་ཚེའི་ནང་དངོས་སུ་ལག་བསྟར་ཐུབ་རྒྱུར་འབད་བརྩོན་ཞུ་འཆར་ཡོད་སྐོར་ཡང་གསུང་བཞིན་འདུག་ད་ང་རང་ཆ་བཞག་ན་མཚམས་མཚམས་ད་སྤུ་གུ་ཆུང་ཆུང་ཡོད་དུས་ཙམ་པ་ང་རང་སྤུ་གུ་ཆུང་ཆུང་བུ་ཆུང་ཆུང་དེ་འཚུབ་པོ་དང་འདི་ཡོད་པའི་སྐབས་དུ་མཚམས་མཚམས་མ་འགྲིག་པའི་སྐབས་དུ་ལ་ ཅིག་ཡང་རྡུང་རྡུང་དང་དེ་ཤུགས་ཆེན་པོ་ཞེ་དྲག་མེད་པའི་ཐོག་ནས་རྡུང་རྡུང་དང་ད་རྡུང་ཡས་མི་འདུག་ད་ཅིག་བྱམས་སྐྱོང་གི་ཐོག་ནས་བསྐྱང་དགོས་ཀྱི་འདུག་བསླབ་བྱ་གི་ཐོག་ནས་བསྐྱང་དགོས་ཀྱི་འདུག་ད་ཨེ་འདྲ་འདྲ་བོ་ཅིག་ང་རང་ཚོར་བ་འདྲ་བོ་བྱུང་སོང་། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984་ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་སྤེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་སྐུ་ཚབ་འཐུས་མི་190་ཙམ་ལ། དེང་སྐབས་བོད་ཀྱི་ནང་ཆོས་ལ་ཚན་རིག་པ་དང་མཁས་དབང་སོགས་ཀྱིས་དོ་སྣང་ཧ་ཅང་ཆེན་པོ་བྱེད་པ་སོགས་བཀའ་སྩལ་བའི་གནས་ཚུལ་དེ་གསན་རོགས་གནང་། དེ་ཡང་དེ་སྔ་ཡིན་ན་འཛམ་གླིང་གི་ནང་བོད་ཀྱི་ནང་པའི་ཆོས་ལུགས་དེ་བླ་མའི་ཆོས་ལུགས་ཤིག་ཡིན་པར་ངོས་འཛིན་བྱས་ཡོད་ཀྱང་། ༸གོང་ས་མཆོག་དབུས་པའི་བོད་མི་སྟོང་ཕྲག་འགའ་ཤས་བཙན་བྱོལ་དུ་འབྱོར་བ་ནས་བཟུང་། བོད་ཀྱི་ནང་པའི་ཆོས་ལུགས་དེ་ལྟ་གྲུབ་གཏིང་ཟབ་པོ་ཡོད་པའི་ཆོས་ལུགས་ཤིག་ཡིན་པར་ངོས་འཛིན་བྱེད་འགོ་ཚུགས་ཏེ། དེང་སྐབས་འཛམ་གླིང་གི་ཚན་རིག་མི་སྣ་གྲགས་ཅན་ཚོས་ཀྱང་བོད་ཀྱི་ནང་ཆོས་ལ་དོ་སྣང་དང་། ཚན་རིག་དང་མཉམ་དུ་བགྲོ་གླེང་བྱེད་ཐུབ་མཁན་ཆོས་ལུགས་ཅིག་ཆགས་ཡོད་པའི་ཐད་༸གོང་ས་མཆོག་གིས། ཕྱོགས་གཅིག་ནས་བསམ་བཏང་ན། ང་ཚོ་བཙན་བྱོལ་རྒྱ་གར་སླེབས་ནས། ཨེ་ནི་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ། ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས། ཅིག་མི་འདྲ་ཅིག་ཡོད་རེད་བ། དེ་དེ་སྔ་ཨེ་ནི་ད། ཅིག་ཕྱི་རྒྱལ་མི་དེ་འདྲས་ཀྱིས་བླ་མ་ཡི་ཟིམ་ཟེར་མིང་བཏགས་ཤོག་རེད། ད་བར་སྐབས་དེ་ཚོ་ཕར་འགྱུར་བ་ཕྱིན་བྱས། བོད་ཀྱི་ནང་ཆོས་དེ། ནང་ཆོས་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས། དངོས་གནས་རང་ཚན་རིག་པ་ཚོས་དོ་སྣང་བྱེད་ཡ་ཅིག་དང་ཚན་རིག་པ་མཉམ་དུ་འགྲོ་ཐུབ་ཡ་ཅིག་གི་ད་ཆགས་བསྡད་ཡོད་རེད། ཚན་རིག་དང་མཐུན་པའི་གང་ལྟར་ཆོས་བརྒྱུད་ཅིག་ཆགས་བསྡད་པ་གསལ་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། ཨེ་ནི་བོད་མི་རིགས་ཟེར་དུས་དམིགས་བསལ་ཞིག་མི་འདྲ་ཞིག་ཡོད་བསྡད་པ་ཅིག་གིས། ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ད་འཛམ་བུ་གླིང་འདི་སྒང་ལ་བོད་ཟེར་ཡ་དེ་གི་ངོས་འཛིན་གསར་པ་ཅིག་ད་བྱུང་བསྡད་ཡོད་རེད། དེ་ཕལ་ཆེར་ང་ཚོའི་ད་བྱས་རྗེས་རེད་ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ་དེའི་རིགས་མང་པོ་གང་ཡོད་མ་རེད་དེ། ཡིན་ནའི་ཅིག་ད་བོད་མི་རིགས་ཀྱི་སྐད་ཡིག་གི་རྩ་བ་བྱས་པའི་ཨེ་ནི་ཅིག་ཆོས་དང་རིག་གཞུང་ཟུར་ཟའི་ཞིག་ག་འདྲ་བྱེད་འདོད་པ། སྐད་དང་ཡི་གེ་དང་ཆ་ལུགས་དང་མང་པོ་ཅིག་ཐོག་ནས་རྒྱ་དང་བོད་ཐ་དད་ཡིན་བསྡད་པ་དེའི་རིགས་ད་རྣམ་པ་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་ལ་མཐོང་བསྡད་ཡོད་རེད། དེ་དང་ཆབས་ཅིག་བོད་མི་རིགས་ལབ་དུས་དངོས་གནས་ཅིག་བཟང་པོ་ཡ་རབས་བྱེད་བསྡད་མཁན་ཅིག་ང་དེ་བ་ཕྱི་རྒྱལ་མི་དེ་འདྲ་མང་པོ་དང་ཐུག་བསྡད་ཀྱི་ཡོད་རེད། མང་པོ་དེ་འདྲ་ཟེར་མཁན་བྱུང་། དེ་རྡ་རམ་ས་ལ་ཅིག་གི་བདུན་ཕྲག་གཅིག་གཉིས་འདྲ་བསྡད་པའི་རིང་འདི་སྐྱིད་ཤོས་བྱུང་། ཅིག་བོད་པའི་དཀྱིལ་ལ་ཡར་དུ་འདྲིས་བསྡད་དུས་ཙ་ནས་ཅིག་བོད་པ་ཚོ་རང་བཞིན་གྱི་འཛུམ་ཤིག་ཤིག་རུ་བྱམས་བརྩེ་ལྡན་པ་རུ་ཅིག་མི་འདྲ་ཞིག་འདུག་ཟེར་མང་པོ་ཟེར་གྱི་འདུག་བ། ཡང་ཉེ་ཆར་ང་འདི་ཞིག་ཐུག་སོང་། རྒྱ་མི་ཅིག་རྒྱ་ནག་ནས་ཡོང་བསྡད་པ་ཅིག་གིས་ཁོས་འདི་འདྲ་ཟེར། ཐོག་མར་རྡ་རམ་ས་ལ་ཡོང་དུས་ཙ་ནས་འོ་ད་བོད་པའི་དཀྱིལ་ལ་འགྲོ་གི་ཡོད་རེད། ཅིག་རྣམ་འགྱུར་ག་རེ་བསྟན་འགྲོ་ཡོད་ན་བསམ་དེ་འདྲ་དྲན་བྱུང་ཟེར། འདིའི་སླད་ནི་ཉི་མ་བཅུ་གྲངས་ཤིག་ཕྱིན་མེད་འགྲོ། བོད་པ་དེ་དེ་ཞེ་པོ་ཅིག་གི་དཔེ་དེ་གྲོགས་པོའི་རྣམ་འགྱུར་ཡོད་བསྡད་པ་འཛུམ་ཤིག་ཤིག་ཡག་པོ་ཞེ་པོ་ཞིག་འདུག་ཅིག་ཁོ་རའི་བསམ་བློའི་ནང་ལ་ད་བོད་པའི་རྣམ་འགྱུར་སྡུག་ཅག་བསྟན་མི་ངན་བསམ་དེ་འདྲ་དྲན་སོང་སྟེ། འོ་ད་དེ་འདྲ་ཁྱོན་ནས་མི་འདུག་ཞེ་པོ་ཅིག་དགའ་པོ་ཅིག་བྱས། ད་གང་ལྟར་བོད་མི་རིགས་ཟེར་དུས་ཙ་ནས་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་རྒྱ་རིགས་ཀྱི་ནང་ནས་ཡིན་ནའི་ཅིག་གི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཁ་སང་དུ་ང་ད་མདོ་སྨད་དུ་བ་ཅིག་ནས་ད་སློབ་གྲྭ་ཆེན་མོ་ཅིག་གི་ཕལ་ཆེར་ལན་གྲུ་སློབ་གྲྭ་ཆེན་མོ་ཡིན་ན་ཅིག་གི་གང་ལྟར་དགེ་རྒན་ཅིག་ཨ་མདོ་ཅིག་བོད་པ་ཅིག་ང་དེ་ཐུག་སོང་། འོ་བྱས། ཨེ་ནི་ཁོང་ཚོ་དེ་རྒྱ་ནག་ནང་གི་སློབ་གྲྭ་ཆེན་མོ་དེ་འདྲའི་ནང་ལོགས་ལ་ཡ། ཨེ་ནི་ད་རྒྱ་གར་ནས་ད་ང་ཚོའི་དུ་བ་དེབ་དེ་འདྲ་བཟོས་བཞག་པ་དེ་ཚོའི་གྲས་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡ། དེབ་དེ་འདྲ་སླེབས་ཀྱི་ཡོད་པ་འདྲ་འདུག་ཨ། ཨོ་དེ་འདྲ་ལ་ད་དོ་སྣང་བྱེད་མཁན་ཅིག་གི་སློབ་གྲྭ་ཆེན་མོའི་མཁས་དབང་དེ་འདྲ་གིས། ཨོ་བོད་ཀྱི་སངས་རྒྱས་པའི་ཆོས་འདི་ ཚན་རིག་དང་མཉམ་དུ་འགྲོ་མཁན་གྱི་ཆོས་ཤིག་རེད་ཤག་བྱས་ནས་དམིགས་བསལ་དོ་སྣང་བྱེད་ཀྱི་ས། ཅེས་བོད་ཀྱི་ཆོས་ལ་ཡ་དོ་སྣང་རུ་ཞིག་སླེབས་ཡོང་དུས་ཙ་ནས་དེ་ཚོའི་གྲས་ཀྱི་ཁ་ཤས་ཡིན་ནི་བོད་ཡིག་བསླབ་ཡག་ལ་ཡ་འབད་རྩོལ་བྱེད་ཀྱི་འདུག་རྒྱ་མི་མཁས་དབང་དེ་འདྲ་དང་ཡུ་ནི་ཝར་སི་ཊི་པྲོ་ཕེ་སར་དེ་འདྲ་འོ་དེ་འདྲ་ཟེར་གྱི་འདུག་བྱས་ཙང་ད་ང་ཚོ་བཙན་བྱོལ་བ་ཆགས་ནས་རང་གི་ལུང་པ་བྲལ་བྱས། ཅིག་ང་ཚོ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་མི་ཡུལ་ས་མཐའ་ལ་ཁྱབ་པ་ཟེར་བཟོ་ཅིག་ཡོད་རེད། རེད་དེ་ཡིན་ནའི་གང་ལྟར་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཟེར་མཁན་དེ་ག་འདྲ་ཡིན་པ་དེ་གི་ད་ངོ་སྤྲོད་རུ་ཆ་ཚང་ཅིག་ད་ང་ཚོ་བཙན་བྱོལ་དེ་གི་བྱེད་ཐུབ་པ་རེད། ཤེས་སོང་ཨ། དེ་ནི་ད་ང་ཚོ་དངོས་གནས་ཅིག་ཆོས་རྒྱལ་ཅིག་མེས་དབོན་རྣམ་གསུམ་གྱི་སྣེ་བཟུང་བ་ཅིག་གིས་བོད་ཀྱི་སྔོན་གྱི་ནི་ཆོས་རྒྱལ་ལོ་པཎ་འོ་དེ་གི་གང་ལྟར་བོད་ཀྱི་རིག་གཞུང་མི་འདྲ་ཅིག་བོད་ཀྱི་ད་ཚུགས་ནས་ཡོད་བསྡད་པ་འདི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་ཅིག་ད་ཅིག་ངོས་འཛིན་གསར་པ་ཅིག་ད་ཡོང་ཐུབ་ཡག་ཅིག་བྱུང་བསྡད་ཡོད་རེད་སོང་། དེ་སྔ་ཕྱི་ལོ་1956ཙམ་ནས་བཟུང་རྒྱ་ནག་གིས་བོད་ཀྱི་ས་ཁུལ་ཁག་གི་ནང་རིམ་པས་དྲག་གནོན་བྱེད་འགོ་ཚུགས་ཏེ། མཐར་ཕྱི་ལོ་1959འི་ལོར་བོད་ས་ཡོངས་རྫོགས་ཀྱི་ནང་དྲག་གནོན་ཤུགས་ཆེ་བྱས་པར་བརྟེན། ྋགོང་ས་མཆོག་དབུས་པའི་བོད་མི་བརྒྱ་ཕྲག་འགའ་ཞིག་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་མ་ཕེབས་ཀ་མེད་ཆགས་ཡོད་པའི་ཐད་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། ཆབ་སྲིད་ཐོག་ནས་བཤད་པ་ཡིན་ན་59འི་ལོ་ལ་རྒྱ་མིས་དྲག་གནོན་བྱས་བྱས། ད་56ནས་ཟང་ཟིང་འདི་འགོ་ཚུགས་རེད། 56 57 58 ཨ་ནི་རྒྱ་མིས་དྲག་གནོན་ཤུགས་ཆེ་ཤོས་ཆེ་རུ་ཕྱིན། ཨ་ནི་དྲག་གནོན་འདི་བོད་ས་ཁུལ་ཡོངས་རྫོགས་ལ་བོད་ཁྱབ་ནས་མཐའ་མ་59འི་ལོ་ལ་ད་ལྷ་ས་ལ་ཡ་ད་ཟང་ཟིང་སོགས་ལ་ད་ངོ་རྒོལ་གྱི་རྣམ་པ་ལ་ཤུགས་ཆེན་པོ་ཞིག་ཐོན་བྱས། ད་རྒྱ་མིས་མཐའ་གཅིག་ཏུ་དྲག་གནོན་བྱེད་ཡ་རང་མ་གཏོགས་བསམ་ཤེས་ན་ག་གེ་མེད་པ་བྱས། འདུག་ཟེར་ནས་ཨ་ནི་མཐའ་མ་དེ་བས་ང་རའི་སྲོག་དེ་ད་ག་རུ་བྱེད་ཡོང་བསམ་པའི་བཟོ་འདྲ་ཅིག་དེ་ཡང་ད་1959འི་ཟླ་བ་3པའི་ཚེས་པ་10ལ་ལྷ་ས་ཟང་ཟིང་འདི་བྱུང་བ་རེད་པ་ད། བྱས་ནས་ཨ་ནི་ཚེས་པ་10ནས་11 12 13 14 15 16 17བར་དུ་ད་ཉི་མ་ཁ་ཤས་དེའི་རིང་ལ་ཅིག་ངས་དེ་འབད་རྩོལ་ཤ་བྱས་པ་ཡིན། ཅིག་གི་ནུབ་གླིང་ག་ད་ཅིག་ལྷ་ས་མི་མང་གིས་མཚོན་པའི་གང་ལྟར་ཨ་ནི་ཅིག་ཆུ་བཞི་སྒང་དྲུག་ཁོངས་བྱས་ནས་མི་མང་པོ་ཞེ་པོ་ཅིག་གིས་ནུབ་གླིང་ག་བོད་སྐད་འབྱོར་བ་བྱས། ད་དེ་དུས་56ནས་ཁམས་ལ་ཟང་ཟིང་བྱུང་། 57ལ་མདོ་སྨད་ལ་ཟང་ཟིང་བྱུང་། དེ་འདྲས་ཀྱི་རྐྱེན་པས་མདོ་སྟོད་སྨད་ནས་བོད་པ་མང་པོ་ཞིག་ལྷ་སར་འབྱོར་བསྡད་ཡོད་རེད། བྱས་ནས་ཨིན་ནོ། ཟླ་བ་3པའི་ཚེས་པ་10ལ་ཡ། ང་དེ་རྒྱ་མིའི་ད་བཅིངས་འགྲོལ་དམག་མིའི་ད་དམག་སྒར་ལ་ཡ། བོད་པའི་དངོས་གནས་བྱས་ན་ཟློས་གར་ཅིག་འཁྲབ་ཡ་བྱས། ཨེ་ནི་ང་དེ་འགྲོ་ཡ་དང་པོ་ནས་གཏན་འཁེལ་བ་རེད། ད་འདི་ཨེ་ནི་བོད་པ་ཚོས་ད་ཞེད་སྣང་བྱས་ནས་ཨའོ་ད་རྒྱལ་བ་རིན་པོ་ཆེ་བཅིངས་འགྲོལ་དམག་མིའི་སྨན་ཁང་ལ་བོད་པའི་སྨན་ཁང་རུ་རེད། བཅིངས་འགྲོལ་དམག་མིའི་དམག་སྒར་ལ་ཡ་བོད་པའི་སླེབས་ཚར་རེད། རྗེས་ལ་གར་ཕྱིན་ཡོང་། དེ་དུས་མི་འདྲ་གཅིག་བྱུང་ཡོད་རེད། སྐུ་སྲུང་དམག་མི། སྐུ་སྲུང་མདའ་དཔོན་ཕུན་ཚོགས་བཀྲ་ཤིས་བྱས། ནམ་རྒྱུན་ང་ཕར་ཚུར་འགྲོ་དུས་སྐུ་སྲུང་དམག་མི་མཉམ་དུ་འགྲོ་གི་ཡོད་རེད་པ། བྱས་ཙང་། སྔོན་ལ་ཡ་ཉི་མ་གཅིག་གཉིས་ཀྱི་གོང་ལ་ཡ་མདའ་དཔོན་དེ་ནས་ཡ་ལམ་ཁ་དེར་ཕྱིན་ལྟ་ག་ཕྱིན་འདུག་ག་དེ་དུས་རྒྱ་མི་འདི་གཟིགས་ས། ཕ་གི་འདི་ཅོག་རེད། ཟམ་པ་ཅོག་རེད། བོད་ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། དེ་ནས་མར་རྩེ་ཕོ་བྲང་མདུན་དེ་ཟམ་པ་རུ་ཞིག་དེ་ནས་ཕར་ཚུར་ཟམ་པ་ཞིག་ཡོད་རེད་ད། འོ་ཟམ་པ་འདི་བརྒལ་ནས་སྐུ་སྲུང་དམག་མི་ཡོང་ཆོག་གི་མ་རེད། ནམ་རྒྱུན་དེ་འདྲ་སྐད་ཆ་ཡོད་མ་རེད། དེ་འདྲ་ཞིག་བྱུང་བ་རེད་ད། སྐུ་སྲུང་དམག་མི་འདྲ་འཁྱེར་ཡོང་གི་ཡོད་རེད་པ། ད་ཟམ་པ་འདི་ཚུན་ཆད་ནས་ཨ་ནི་འགན་ང་ཚོས་འཁྱེར་གྱི་རེད་རྒྱ་མི། ཨ་ནི་སྐུ་སྲུང་བོད་པའི་སྐུ་སྲུང་ཡོང་ན་འགྲིག་མ་རེད་ཟེར། འདི་མདའ་དཔོན་ཡམ་ལ་ཚན་དེ་ཤ་ག་ཡིན་ན་ཟེར་འདི་འདྲ་ཟེར་གི། འདི་གཅིག་བྱས། ཤེས་སོང་ཨ། དེ་ནས་ཚེས་པ་གཉིས་གསུམ་བཞི། མ་ད་ཚེས་པ་10 11 12 13དེ་བ། ཨ་ནི་དགོང་དག་རེ་ཞིག་རྒྱ་མི་དམག་མི། མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཡ་དེ་ནས་རྒྱ་མི་དམག་མི་དགོང་དག་རེ་ཞིག་བེད་དབོར་ཡ་བྱས། ཨ་ནི་ཊྲག་རྒྱ་མི་དམག་མི་ཡོང་ཡ་དང་ཨ་ནི་མེ་སྒྱོགས་ ཕོག་དེ་མང་པོ་ཞེ་པོ་ཅིག་དགོངས་དག་རེ་བྱུང་བ་རེད། དེ་ང་ནུབ་གླིང་ག་ང་ཉལ་ས་ནས་དེ་མོ་ཊའི་སྐད་གོ་གི་ཞེ་པོ་ཅིག་འགྲོ་བསྡད་བྱུང་སོང་། ཟེར་ན་རྒྱ་མིས་དམག་ཟོར་ཞེ་པོ་ཅིག་རྒྱག་གི་འདུག་དེ་ནས་རྩེ་ཕོ་བྲང་གི་མདུན་ཕ་གིའི་གྲིབ་ཚེ་མཆོག་གླིང་། ཁྱེད་ཚོ་ཁ་ཤས་ངོ་ཤེས་ཀྱི་རེད་པ། གྲིབ་ཚེ་མཆོག་གླིང་ཤེས་ཀྱི་མེད། ཨོ་ཀི་རྨོ་དེ་ཤེས་ཀྱི་མི་འདུག་པ་ཨེ་ད། ར་སྟོད་རེད་སྟོད་པ་རེད། ག་ནས་རེད། ག་གྲོ་མོ། གཞན་ལྷ་ས་ཁྲིད་དེ་རེད། དེ་ནི་ཞབས་འདྲེན་རེད་ད། གྲོ་མོ་མོ་ཅིག་ལྷ་སའི་གནས་སྟངས་རེད་མ་ཤེས་ན་ད་རྫོགས་པོར་བྱུང་། གྲོ་མོ་ག་ནས་རེད། ཨོ་རུ་པིན་ཁང་ང་དེ་འགྲོ་མྱོང་། ང་དུང་དཀར་དགོན་པ་ཟླ་བ་ཁ་ཤས་ཤིག་བསྡད་པ་རེད་པ། བྱས་ཨ་ནི་ཚུར་དེ་ག་ལ་རུ་པིན་ཁང་ཟེར་གཅིག་བྱས། ཨ་ནི་གི་ལིང་ཁང་ཟེར་གཅིག་བྱས། ང་དེ་དུས་ད་འཆམ་འཆམ་ཞེ་པོ་འགྲོ་བ་རེད་ད། རི་ལ་འཛེགས་ནས་ད་ལྟ་གྲོ་མོ་དུང་དཀར་དགོན་པའི་རྒྱབ་རི་བརྗོད་པ། གང་ལྟར་ཉིན་རེ་བཞིན་དུ་ཕ་གི་རྒྱ་མི་ཛ་དྲག་རུ་འདུག་གྲིབ་ཚེ་མཆོག་གླིང་ལ་ཡང་ཕ་གི་མེ་སྒྱོགས་དམག་སྒར་ཅིག་རེད། དེ་རྩེ་ནས་ངས་མཐོང་གི་རེད། རྒྱང་ཤེལ་ནང་ནས་ངས་ལྟ་མྱོང་། བྱས་ནས་མེ་སྒྱོགས་དམག་སྒར་མེ་སྒྱོགས་ཡིན་དུས་ནམ་རྒྱུན་དེ་དམག་སྦྱོང་འདྲ་བྱེད་པའི་ཁ་ཐུག་ལ་མ་གཏོགས་ཁ་མཆུ་གཡོག་བཞག་འདུག་ག་ཁེབས་གཡོག་བཞག་འདུག་ག་ཟླ་བ་3་པའི་ཚེས་པ་ཕལ་ཆེར་5་6་དེ་བ་ནས་དེ་མེ་སྒྱོགས་དམག་སྒར་གྱི་མེ་སྒྱོགས་དེ་རིགས་ཁེབས་བཤུས་བཞག་ས་དེ་རྩེ་ནས་དོ་སྣང་བྱུང་བ་རེད། སྐབས་དེར་རྒྱ་ནག་གིས་བོད་མི་ཚོར་དྲག་གནོན་ཤུགས་ཆེ་བྱས་པ་མངོན་གསལ་དོད་དུ་ཕྱིན་པ་ཤེས་རྟོགས་བྱུང་བའི་ཐད་གང་ཉིད་ཀྱིས་མུ་མཐུད་ནས། ད་གང་ལྟར་རྒྱ་མིས་དྲག་གནོན་བྱས་ཏེ་ད་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་དེ་དུས་ང་ཕོད་བརྒྱུད་ནས་རྒྱ་མི་ལྷ་སའི་རྒྱ་མི་དམག་དཔོན་ལ་ངས་དེ་འབྲེལ་བ་བྱེད་ཀྱི་ཡོད་རེད། ད་ལྷིང་འཇགས་ཡོང་ཡག་ཅིག་བྱས་ནས་ནི། ཉི་མ་གཅིག་ང་ཕོད་ཀྱི་ཕྱག་བྲིས་གཅིག་ནང་འདི་འདུག་དེ་དུས་ངས་ཐན་ཀོན་སན་ལྷ་ས་ལ་ཐན་ཀོན་སན་ལ་ཡང་ངས་ཡི་གེ་འདི་འདྲ་བྲིས་པ་རེད། ད་ལྷིང་འཇགས་བྱེད་རོགས་གྱིས་ཟེར་ནས། བྱས་ནས་འོ་དེ་འདྲ་བྱས་པ་རེད། ད་གང་ལྟར་ང་ཕོད་ཀྱི་ཡི་གེ་རྗེས་མ་གཅིག་དེ་ད་མཇུག་ཤོས་དེ་རེད། དེ་ནང་ལ་ཡང་ཨ་ནི་ང་ཕོད་འདི་བྲིས་ཤག་ནུབ་གླིང་ག་ད་ཕོ་བྲང་དེ་འདྲ་སྡེ་ཚན་སྡེ་ཚན་ཁག་ཁ་ཤས་ཡོད་པ་ཡིན་ཙང་སྐུ་མདུན་བཞུགས་སའི་ཕོ་བྲང་དེ་འདུག་ས་བཀྲ་ཞིག་བྲིས་འདུག་རྟགས་ཤིག་རྒྱབ་རོགས་གྱིས། དེའི་ཉེན་ཁ་མ་ཡོང་བ་ཨ་ནི་བྱེད་ཀྱི་ཡིན། ཟེར་ད་དེ་ཚོད་མི་ཐིག་པ་ཞིག་འདུག་ཨ། ཉེན་ཁ་མ་ཡོང་ཡག་དོན་དག་ཡིན་འགྲོ། ནག་ཐིག་འཁྲུགས་ནས་ད་དེ་འབེན་ལ་བཞག་ནས་དེ་གཏོར་ཡག་ཡིན་འགྲོ། ད་མ་ཤེས་པ་བཟོ་ཞིག་འདུག་ག་རེད་པ། རྒྱ་མི་གང་ལྟར་ནམ་རྒྱུན་54་ལོར་ང་རྒྱ་ནག་ལ་ཕྱིན་པ་རེད། མའོ་ཙེ་ཏུང་མཉམ་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད། དེ་ནས་55་ལོ་ལ་ཡ་ལྷ་ས་ཡར་སླེབས་པ་རེད། ངས་དེ་དུས་ད་རྒྱ་མི་དཔོན་པོ་ད་ལྷ་ས་དམག་ཁུལ་ཁང་གི་དམག་སྤྱི་རེད། མི་ཡག་པོ་ཞེ་པོ་ཅིག་རེད། ཀྲང་གོ་ཧྭ། ཟེར། ང་མི་ནས་ཡར་པེ་ཅིན་ནས་ཡར་ལྷ་ས་ཡར་ལོག་ཡོང་གི་ཡོད་རེད། ཀྲང་གོ་ཧྭ་ལྷ་ས་ནས་པེ་ཅིན་མར་འགྲོ་གི་འདུག་ངས་ཡང་ད་དེ་ཀོང་ཀོའི་ནང་ལ་ཡར་ཐུག་སོང་། སྤོ་མར་ཡོང་གི་འདུག་ང་ཡར་ཡོང་གི་ཡོད་རེད། ངས་སྤོ་ལ་ཡར་འདི་ལབ་ཡིན། ན་ནིང་54་ལོ་ལ་ང་འདི་ནས་མར་ཕྱིན་པའི་ཁ་ཐུག་ལ་སེམས་ལ་ཡ་ང་ཡོད། ཨ་ནི་ཞེད་སྣང་ཡོང་གི་ཡོད། ག་འདྲ་བྱེད་ཡོང་བསམ། ད་ད་རེས་མི་གི་པེ་ཅིན་ལ་ཡང་མའོ་ཙེ་ཏུང་ཐུག་ཚར་མང་པོ་སྐད་ཆ་བཤད་བྱས་ནས་ད་དཔེ་སེམས་ལ་དཔེ་ཚོད་རུ་དཔེ་ཆ་ཚང་ཐིག་ནས་དཔེ་གདེང་འཁེལ་བྱས་བྱས་དཔེ་སེམས་དཔེ་ག་ཚོད་རེད་ད་དཔེ་སྤྲོ་སྣང་ཅིག་ཡོད་པ་བྱས་བྱས་འདུག་སོ། སེམས་ལ་དཔེ་གདེང་འཁེལ་བྱས་ནས་ཡང་ཡོང་གི་ཡོད། ངས་ཀྲང་གོ་ཧྭ་ལབ་ཡིན། དེ་ཡིན་ཡིན་འདུག་ཟེར་ནས་དེ་འདྲ་བྱུང་བ་རེད། ད་དེ་ནས་56་ལོ་ལ་ང་རྒྱ་གར་ལ་ཡོང་བ་རེད། 56་ལོ་ལ་ཡ་རྒྱ་གར་ལ་འབྱོར་ནས་ཨེ་ནི་དེའི་ཟླ་བ་གཉིས་ཙམ་བསྡད་པ་ཡིན་ན་གཅིག་རེད། པཎ་ཆེན་ཞིག་ཡོད་རེད། ཨེ་ནི་དེ་དུས་ང་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པའི་མིང་ཡོད་རེད་པ། ད་བྱས་ཙང་ང་མཉམ་དུ་རྒྱ་མི་དཔོན་པོ་ཅིག་མཉམ་དུ་ཡོང་གི་རེད། རྒྱ་གར་ལ་ཕར་ཚུར་འགྲོ་དུས་ཙ་ནས། བྱས་ནས་ཨེ་ནི་དེ་དུས་ངས་གསུང་བཤད་ནང་ལ་གསུང་བཤད་མང་ཆེ་ རྒྱ་གར་དང་བོད་ཀྱི་ད་སྔར་ནས་མར་བྱས་ནས་དམིགས་བསལ་གྱི་ད་འཕགས་བོད་ཀྱི་འབྲེལ་བ་དེ་འདྲའི་ཐོག་ལ་ངས་གཙོ་བོ་བཤད་པ་རེད། ཤེས་སོང་ང་། རྒྱ་དཀར་ནག་གི་འབྲེལ་བའི་སྐོར་ངས་ཞེ་དྲག་བཤད་ཀྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེའི་གསུང་བཤད་ནང་ལ་རྒྱ་དཀར་ནག་གི་འབྲེལ་བའི་སྐོར་ལ་ཞིབ་ཞིབ་གནང་སོང་། ཨ་ནི་རྒྱ་མི་ཡང་ད་ཅིག་ཡོད་ཨ་ད་བོད་སྐད་བདེ་པོ་ཅིག་ཁོ་མཉམ་དུ་རྟག་པར་ཡོད་རེད། ཁོ་ཚོ་ཏོག་ཙམ་རྣམ་འགྱུར་དེ་ཏོག་ཙམ་མི་འདྲ་བཟོ་ཞིག་རྣམ་འགྱུར་བསྟན་ཡོང་གི། དེ་ནས་ང་ད་རྒྱ་གར་ལ་སྡོད་ད་བོད་ལ་ཕར་ལོག་སྐོར་ལ་སྐད་ཆ་མང་པོ་ཞིག་བྱུང་བ་རེད། མཐའ་མ་ནེ་རུས་ད་བོད་ལ་ཕར་ལོག་ན་ཡག་གི་རེད། ནེ་རུས་དེ་འདྲ་གནང་བར་ད་ཐུགས་ཁུར་ཞེ་པོ་བཞེས་པ་རེད། གྲོས་མཐུན་དོན་ཚན་17གྱི་ངོ་བཤུས་ཅིག་ནེ་རུ་ཁོ་རང་གི་ཕྱག་ལ་བསྣམས་བྱས། ཨ་ནི་ང་ཐུག་ག་ཕེབས་བྱུང་། དེ་དུས་ལྡི་ལི་ཡང་ད་ཧའེ་དྲ་བཱད་ཧའུ་སི་ཟེར་ཞིག་འདུག་ང་དེ་བསྡད་ཡོད་རེད། བྱས་ནས་ནེ་རུ་དེ་ཕེབས་བྱས། ད་བོད་ལ་ཕར་ཕྱིན་ལོག་ན་ཡག་གི་རེད། བོད་ལ་ཕར་ཕྱིན་བྱས་གྲོས་མཐུན་དོན་ཚན་17གྱི་དོན་ཚན་འདི་དང་འདིའི་ཐོག་ནས་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་དགོས་རེད། ཅེས་ཕ་གིའི་ང་ཚོས་འཐབ་རྩོད་རུ་དེ་བོད་ནང་ནས་བྱེད་ཐུབ་ན་ཡག་གི་རེད། རྒྱ་གར་ལ་བསྡད་ནས་བཤད་དགོས་བྱུང་ན་དཀའ་ངལ་ཡོད་རེད། ང་ཚོས་བཤད་སོང་། ཨ་ནི་དེ་ཚོ་ཆབས་ཅིག་ཅིག་བརྟག་དཔྱད་དེ་འདྲ་ཞིག་ད་བྱས་པ་ཡིན། མཐའ་མའི་མདུན་དེ་ད་ཕར་ལོག་པ་རེད་པ། བྱས་ཕར་ལོག་ནས་ཡོད་ང་རྣ་སྟོད་ལ་རྩེ་ལ་སླེབས་དུས་ཙ་ནས་ད་ལྟ་རྒྱ་མི་དམག་དཔོན་ཅིག་ཡོད། ཁོ་ནམ་རྒྱུན་ང་ཉེ་པོར་བྱོས། ཁོ་རྣ་སྟོད་ལ་རྩེ་ལ་ཐུག་དེ་ནས་ཕར་ཕྱིན་ནས་གྲོ་མོ་ནས་བྱས་ནས་རྒྱལ་རྩེ་བྱས། བྱས་ནས་ཨ་འདུག་ཟེར་ནས་ཕར་ལྷ་སར་སླེབས་པ་རེད། རྒྱ་མི་ཐུག་དུས་ཙ་ནས་རྒྱ་མིའི་རྣམ་འགྱུར་ཏོག་ཙམ་འགྱུར་ཤག་ཨ་ནི་གང་ལྟར་56ལོར་རྒྱ་གར་གནས་སྐོར་ནས་ཕར་57གྱི་ལོ་འགོ་དེ་ལྷ་སར་ཕར་སླེབས། ཨ་ནི་ཁམས་ཁུལ་ནས་ཟང་ཟིང་བྱས་ཏེ་ཨ་ནི་ཆབ་མདོ་ནས་ཡར་བྱས། ད་གང་ལྟར་ཨ་ནི་བོད་རང་སྐྱོང་ལྗོངས་ནང་ལ་ཨ་ནི་གཞི་ནས་ཟང་ཟིང་དེ་འགོ་ཚུགས་ཡོང་གི་ཡོད་རེད། ལྷོ་ཁ་ལ་ཡ་གྲི་གུ་ཐང་ལ་ཆུ་བཞི་སྒང་དྲུག་ཁོ་ཚོ་བཙུགས་ཡག་མཚོན་པའི་ཨ་ནི་སྙེ་མོ་ལ་ཟང་ཟིང་འགོ་བྱས་པ་རེད། འོ་དེ་ཚོ་གྲས་དེ་ད་བྱུང་ཨ་ནི་ཁོ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་ཐོག་ནས་རྒྱ་མིའི་རྣམ་འགྱུར་དེ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་ར་ཅིག་ཆགས་སོང་། འདུག་ཟེར་ནས་ད་མཐའ་མ་ཨ་ནི་ད་གི་ཟེར་དེ་རེད། 59འི་ཟླ་བ་3པའི་ཚེས་པ་10ལ་ཡ་ད་དཔེ་ཟང་ཟིང་ཆེན་པོ་ཞིག་བྱུང་། ཨ་ནི་ད་ངས་ཅིག་ད་ག་ཚོད་ཡང་ཐབས་ཤེས་བྱས་པ་ཡིན་དུས་ད་ད་གི་ཟེར་དེ་རེད། མཐའ་མར་དེ་ཨ་ནི་བོད་སྐད་ད་མི་ཚང་མ་དཔེ་ད་འུ་རུ་ཐུག་ཏུ་འདུག་ག་དེ་ནས་ཕྱི་ལོ་1956ལོར་ཁམས་ཁུལ་དུ་ཟང་ཟིང་བྱུང་བ་དང་། དེ་བཞིན་ཕྱི་ལོ་1957ལོར་མདོ་སྨད་ཁུལ་དུ་ཟང་ཟིང་བྱུང་ཡོད་པ་མ་ཟད། སྐབས་དེར་རྒྱ་ནག་གིས་བོད་ཀྱི་བླ་ཆེན་དཔོན་ཆེན་ཁག་ཞལ་ལག་དང་འཁྲབ་སྟོན་བྱེད་ས་ཁག་ལ་གདན་འདྲེན་ཞུས་པའི་རྗེས་འཇུ་བཟུང་བྱས་པའི་གནས་ཚུལ་མང་པོ་བྱུང་ཡོད་པ་དང་། དེ་བཞིན་ང་ཕོད་ཀྱིས་ཆེད་གཏོང་བྱས་པའི་གནས་འཕྲིན་ཞིག་གི་ནང་། ༸གོང་ས་མཆོག་བཞུགས་སའི་ཕོ་བྲང་པོ་ཏཱ་ལར་རྟགས་བརྒྱབ་དགོས་པ་སོགས་འཁོད་པར་བརྟེན། བོད་མི་རྣམས་ཀྱིས་རྒྱ་ནག་གི་བྱ་སྤྱོད་ལ་དོགས་པ་ཤུགས་ཆེ་བྱས་ཏེ། མཐར་ཕྱི་ལོ་1959སྤྱི་ཟླ་3པའི་ཚེས་17ཉིན། ༸གོང་ས་མཆོག་སྐུ་འཁོར་དང་བཅས་ཕོ་བྲང་པོ་ཏཱ་ལ་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་དགོས་བྱུང་ཡོད་པ་རེད། ཨ་ནི་56ནས་ཁམས་ལ་ཟང་ཟིང་བྱུང་བ། 57ལོར་མདོ་སྨད་ཁུལ་ལ་ཟང་ཟིང་བྱུང་བ། ཨ་ནི་བླ་ཆེན་དཔོན་ཆེན་དེ་འདྲ་འཇུས། ཁ་ལག་ལ་སྐད་བཏང་འཇུས། ཟློས་གར་འཁྲབ་ཡུལ་སོ་སོར་སྐད་བཏང་ཨ་ནི་དེ་འདྲ་འཇུས་དེ་འདྲ་མང་པོ་བྱས་པ་རེད། དེ་འདྲའི་ཐོག་ནས་ཨ་ནི་གང་ལྟར་བོད་པ་ཚོས་ད་དཔེ་དོགས་པ་ཞེ་པོ་ཞིག་བྱས། ད་ང་བོད་ཀྱི་རྒྱ་མི་དམག་སྒར་ཕྱིན་འགྲིག་མི་འདུག་ད་འདུག་ཟེར་ནས་ཨ་ནི་ཚ་གྱང་རུ་ཐེབས་པ་རེད། ཤེས་སོང་ང་། འདུག་ཟེར་ནས་ད་འོ་གང་ལྟར་ཚེས་པ་10བྱས། 11 12 13 14 15 16 ཨ་ནི་ཚེས་པ་17རེད། ད་ཡག་པོ་མི་འདུག་ཨ་ནི་ང་བོད་གང་ལྟར་ཡི་གེ་དེ་ང་སྡོད་ས་དེ་རྟགས་བརྒྱབ་བྱས་བཞག་རོགས་གྱིས་ལབ་དུས་ཙམ་ནས་ད་དེ་དངོས་གནས་སྲུང་སྐྱོབ་ཀྱི་དོན་དག་ཡིན་འགྲོ། འབེན་ལ་བཙུགས་ཏེ་གཏོར་ཡག་ཡིན་འགྲོ་མ་ཤེས་པ་བཟོ་ཞིག་འདུག་བ། བྱས་ཨ་ནི་ཚེས་པ་17དགོང་དག་དེ་བོད་ནས་ད་ཨ་ནི་བྲོས་ཡོང་བ་རེད། བོད་ནས་བྲོས་ཡོང་དུས་ཙམ་ནས་ཕྱི་ཚེས་17ལྷ་སའི་ཆུ་ཚོད་10པ་ལ་ཡ་ང་ནུབ་གླིང་ནས་བྲོས་ཡོང་བ་རེད། བོད་གསང་བ་ཞེ་པོ་ཅིག་བྲོས་ཡོང་བ་རེད། ཤེས་སོང་ང་། ད་དེ་ནི་ཞིབ་ཏུ་བཤད་དགོས་ཀྱི་མི་འདུག་དེ་དུས་ད་སྲོག་མགོ་ཐོན་མི་ཡོང་ངས། ཐོན་ཨེ་ཡོང་མི་ཡོང་བསམ་པ་བྱས་བྱས། ང་དེ་ནུབ་གླིང་ནས་ཐོན། ཨེ་ནི་ལྷ་ས་ཡང་དེ་སྐྱིད་ཆུ། ཨེ་ནི་ལྐོག་འདུག་ལྐོག་ཅིག་ཁོ་ཚོ་གྲ་སྒྲིག་བྱས་ཤག་དེ་བྱས་ནས་ཕར་ཐོན་འགྲོ་དུས་ད་ཕ་ནས་ཕར་འདུག་ལྷ་སའི་གཙང་སྒོའི་ཕུ་ཕྱོགས་དེ་ནས་མར་ད་འགྲོ་དགོས་རེད། ལྷ་སའི་གཙང་སྒོའི་ཚུར་ཕྱོགས་དེ་རྒྱ་མི་དམག་སྒར་རེད། ཨེ་ནི་ ང་ཚོ་ལྟས་གང་འདུག་སུ་འགྲོ་རྒྱུ་ཟེར་ནས་ཐུག་ཐུང་གི་གཙང་པོའི་ཕོ་ཆུ་དེ་རྒྱ་མི་དམག་སྒར་བྱས། རྒྱ་མི་ཨ་ནི་ག་སོགས་དེ་ཀྲུང་ཅ་དམག་མི་དེ་འདྲས་ཡོད་དེ་བ་གསལ་པོ་ཞིག་མཐོང་གི། ད་ཐག་ཉེ་པོ་རེད་བ། ད་ཆུ་རྫོགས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 ་སྐད་རྒྱབ་ཞིག་དེ་གིས་མ་གཏོགས་གཞན་ང་ཚོ་དེ་ནས་ད་ལྟས་མིག་ལྕགས་ཀྱི་ཁྲོབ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 ་ཟེར་བ་དེ་གོ་གི་རེད་བ་ད། གཞི་ནས་ད་ག་འདྲ་བྱས་ཡོང་བསམ་པའི་དངངས་སྐྲག་རུ་བྱས་བྱས། ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་པ་རུ་བྱས་བྱས། ད་སང་ཉིན་གྱི་ཉི་མ་དེ་མཐོང་ཡོང་མི་ཡོང་བསམ་པ་དེ་འདྲ་ཅིག་ཐོག་ནས་ད། དེ་ནས་རྒྱ་གར་གྱི་ས་མཚམས་སླེབས་པའི་ཁ་ཐུག་ལ་ད་ཡང་རྒྱ་གར་གྱིས་བཏང་ཡོང་མི་ཡོང་བསམ་པའི་ཡང་སེམས་ཁྲལ་ཅིག་བྱུང་། བྱས་ང་ཚོ་ད་གཞུང་ཞབས་ཁག་གཉིས། གཞུང་ཞབས་ལས་བྱེད་པ་དེ་འདྲ་ཁག་གཉིས་བཟོས་བྱས། གཅིག་འབྲུག་གི་ས་མཚམས་ལ་བཏང་། གཅིག་རྒྱ་གར་གྱི་མོན་གྱི་ས་མཚམས་ལ་བཏང་བྱས། ད་རྒྱ་གར་ནས་ཅིག་ངོས་འཛིན་རུ་མ་བྱས། ངོས་ལེན་རུ་མ་བྱས་ན་ད་འབྲུག་རུ་འགྲོ་ཡག་གི་རྩིས་རུ་བྱས་བྱས་འདུག་ཕྱིན་པ་རེད། དེ་ནས་རྒྱ་གར་ས་མཚམས་ལ་ཕར་བཏང་བཞིན་པའི་ཨ་ད་གཞུང་ཞབས་ཁོང་ཚོ་ཨེ་ནི་ཚུར་ལན་འབྱོར་བྱས། རྒྱ་གར་དེ་ཨང་གསར་བྱས་བསྡད་ཤག་རྡ་རམ་ས་ལ་ཡོང་ཡག་ལ་ཡ་ཁོང་ཚོ་བའི་དགའ་བསུ་ཞུ་ཡག་ཨང་གསར་བྱས་འདུག་ཨ་འདུག་སེ་ལན་འབྱོར་སོང་། ཨེ་ནི་ཁ་ཐུག་ལ་ཨེ་ནི་མོན་ཚུར་ཡོང་བ་རེད། དེ་ནས་རྒྱ་གར་ལ་ཡ་དང་པོ་མུ་སུ་རི་ལོ་གཅིག་བསྡད་པ་རེད། ད་འདིའི་ཁ་ཐུག་ལ་ད་ང་ཚོ་བོད་མི་བཙན་བྱོལ་བ་བོད་ནས་ཚུར་ཕལ་ཆེར་ཁྲི་བརྒྱད་ཟ་མ་ཟིན་ཅིག་ད་འདུག་སེ་འབྱོར་རེད། ད་དེ་དུས་ལྷ་ས་ནས་ཛ་དྲག་བྱས་ནས་བོད་ཡོང་མཁན། ཨེ་ནི་གདན་ས་ཁག་ནས་དགེ་འདུན་པ་སྟོང་ཕྲག་ཁ་ཤས་ཡོད་རེད། ཨེ་ནི་ལྷོ་ཁ་ཁུལ་ནས་ད་ཆུ་བཞི་སྒང་དྲུག་དམག་དཔུང་གིས་མཚོན་པའི་ག་ད་ཨེ་ནི་ང་རང་ཚོའི་བོད་གཞུང་གི་དམག་མི་མང་པོ་ཅིག་ད་བོད་ཡོང་བྱས་འདུག་སེ་རེད། གཞན་སྙིང་རྗེ། ང་ཚོ་ད་རྒྱ་གར་ལ་ཚུར་ཡོང་ཡག་གི་ས་མཚམས་ཅིག་ལ་ཡ་ང་ཚོ་བོད་པའི་དམག་མི་དགའ་རབ་ཅིག་དེ་ང་སྲུང་སྐྱོབ་བྱས་ཡོང་བ་རེད་པ། ཉི་མ་མཐའ་མ་རུ་དེ་མང་མང་ཟེར་དེ་བར་བརྒལ་ནས་འཚོ་གནས་གང་ཡོང་ས་ཅིག་སླེབས་བསྡད་པ་རེད། དེ་ནས་བོད་དམག་ཚོ་ད་ཁྱེད་རང་ཚོ་ཕར་ད་དེ་ནས་ཁྱེད་རང་ཚོ་ཡོང་དགོས་མ་རེད། དེ་སང་ཉིན་དེ་རྒྱ་གར་ས་མཚམས་སླེབས་དགོས་རེད། མང་མང་གི་ད་ཅིག་ལས་ལ་བརྒལ་ནས་བྱས་ནས་དེ་དུས་ང་རའི་སེམས་སྐྱོ་བོ་བྱུང་། སྙིང་རྗེ་དམག་མི་དེ་དེ་སྙིང་རྗེ། དཔེ་དེ་བློ་གཅིག་སེམས་གཅིག་ད་དཔེ་སེམས་ཐག་གཙང་བཅད་ཕར་ལོག་ནས་ད་རྒྱ་མི་ལ་འཛིང་ཡག་རུ་ཅིག་སྙིང་རྗེ། སྙིང་རྗེ། ཨེ་ད་འདུག་ཟེར་ནས་ཨེ་ད་སང་ཉིན་ས་མཚམས་ཕར་རྒྱ་གར་ས་མཚམས་ཚུར་འབྱོར། དེ་རྒྱ་གར་རེད་ད་སྣེ་ལེན་དགའ་བསུ་ཡག་པོ་ཞིག་ཞུས་རེད། བྱས་ད་འདིའི་གཞུག་གུ་ག་ད་ང་ཚོ་ཏཱ་ར་མི་ར་རུ་མང་པོ་ཅིག་ད་སྟོང་ཕྲག་ཁ་ཤས་ཤིག་ད་སྟོང་ཕྲག་ཁ་ཤས་ཟེར་བ་ད་ཕལ་ཆེར་ཁྲི་གཅིག་ཡས་མས་ཅིག་མེད་འགྲོ་དེ་འདྲ་ཞིག་ད་འདུག་གསུངས་ཆོག་ད་ངས་དེའི་མེད་ས་མ་རེད། དེ་དུས་ཚ་བ་གཞི་ནས་ལངས་ཡོད་པའི་ཁ་ཐུག་རེད། ཟླ་བ་བཞི་པའི་ནང་ལ་རེད་པ། བྱས་ད་ངས་དེའི་དེ་གི་ས་བསིལ་སར་ཅིག་ལ་འགྲོ་ཡ་ད་དེ་འདྲ་གི་འགྲོ་ས་ཞིག་ཐབས་ཤེས་བྱས་ནས། ད་གཞན་དག་ངས་བཞག་གི་ཡོད་མ་རེད། ཨེ་ནི་ལམ་བཟོ་ལ་འགྲོ་ཡ་མ་གཏོགས་ཡོད་མ་རེད། ཨེ་ནི་ཅམ་པ་ལམ་བཟོ། ཀུ་ལུ་ལམ་བཟོ། ཨོ་ད་དེ་ཚོའི་གྲས་འདུག་བང་རུ་བསྒྲིགས་བྱས། བོད་ཀྱི་བུད་མེད་ལྷན་ཚོགས་ལ་གོང་ས་མཆོག་གིས་བསྩལ་གནང་མཛད་པའི་བཀའ་སློབ་ཀྱི་དུམ་བུ་དང་པོ་དེ་ད་རེས་གསན་གྲུབ་པ་རེད། འཕྲོས་རྣམས་རྗེས་སུ་གསན་གྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ལེ་ཤི་ཡའི་སྲིད་བློན་ཟུར་པ་མཁས་དབང་མ་ཧ་ཐིར་མོ་ཧ་མ་དི་ལ་ཡང་བསྐྱར་སྲིད་བློན་འདེམས་ཐོན་བྱུང་བར། བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་བའི་གནས་ཚུལ་ཞིག་གསན་གྱི་རེད། མ་ལེ་ཤི་ཡའི་སྲིད་བློན་ཟུར་པ་སྐུ་ཞབས་མ་ཧ་ཐིར་མོ་ཧ་མད་མཆོག་སླར་ཡང་ཡུལ་དེའི་སྲིད་བློན་དུ་མང་མོས་འདེམས་ཐོན་བྱུང་བ་དང་། ཁོང་གིས་ཡུལ་དེའི་སྲིད་བློན་བདུན་པའི་མཚན་གནས་དམ་བཅའ་འབུལ་བཞེས་གནང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཕུལ་བཞག་གོང་ས་མཆོག་གིས་སྐུ་ཞབས་མ་ཧ་ཐིར་མོ་ཧ་མད་ལ་ཕུལ་བའི་འཚམས་འདྲིའི་ཕྱག་བྲིས་དེའི་ནང་ལ། ཁྱེད་རང་གི་ལུང་པའི་ནང་ལ་ད་རེས་ཉེ་དུས་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱེད་པའི་སྐབས་ལ་ཁྱེད་ཀྱིས་དབུ་ཁྲིད་པའི་ཚོགས་པ་རེ་བའི་མཐུན་ཕྱོགས་ལ་རྒྱལ་ཁ་ཐོབ་པ་དང་། ཁྱེད་རང་གིས་སླར་ཡང་ཡུལ་འདིའི་སྲིད་བློན་གྱི་མཚན་གནས་དམ་བཅའ་འབུལ་བཞེས་གནང་བར་ངས་ཁྱེད་རང་ལ་དགའ་བསུའི་འཚམས་འདྲི་འབུལ་གྱི་ཡོད། མི་མང་གི་འོས་ཤོག་དེ་ཚོས་རྒྱལ་ཁབ་ནང་ལ་འགྱུར་བ་ཆེན་པོ་ཞིག་ཡོང་གི་ཡོད་པ་དང་། འོས་བསྡུའི་གྲུབ་འབྲས་དེས་ཁྱེད་རང་གི་ལུང་པའི་ནང་ལ་མང་གཙོའི་རྨང་གཞི་སྲ་བརྟན་ཚུགས་ཡོད་པ་བསྟན་གྱི་ཡོད་པ་དང་། ངོས་རང་དེ་སྔོན་ཕྱི་ལོ་1982ལོར་ཁྱེད་རང་གི་ལུང་པ་མ་ལེ་ཤི་ཡའི་ནང་ལ་འཚམས་འདྲིར་བཅར་བའི་སྐབས་ལ། དངོས་སུ་མཐོང་མྱོང་བྱུང་པའི་གནས་ཚུལ་དེ་ཚོ་ཡིད་ལ་ལྷམ་མེར་བསྡད་འདུག་ངས་ད་རེས་ཁྱེད་རང་ལ་དགའ་པོའི་ངང་ནས་སྙན་སྒྲོན་ཞུ་ཡ་ལ། དེང་སང་རྒྱ་གར་ལ་གནས་མཇལ་ལ་ཡོང་མཁན་མ་ལེ་ཤི་ཡའི་མི་རིགས་མང་པོས་ངོས་རང་ཐུག་པར་རྡ་རམ་ས་ལ་ལ་ཡོང་གི་འདུག་ངས་བྱམས་བརྩེ་དང་ཆོས་ལུགས་ཕན་ཚུན་གྱི་བར་ལ་མཐུན་སྒྲིལ་ཡོང་ཐབས་བྱེད་བཞིན་པ་ལྟ་བུའི་འགྲོ་བ་མིས་གཙིགས་སུ་འཛིན་པའི་རིན་ཐང་ཁག་གོང་འཕེལ་གཏང་རྒྱུའི་ལས་འགུལ་བྱེད་ཀྱི་ཡོད་པ་དེ་ཚོར་ཁོང་ཚོ་མང་པོ་ཞིག་གིས་དོ་སྣང་བྱས་ཏེ་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས་ངས་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་བཀའ་སྩལ་བཞག་གོང་ས་མཆོག་གིས་མ་ལེ་ཤི་ཡའི་མི་མང་གི་རེ་བ་དང་ཕུགས་བསམ་བསྒྲུབ་རྒྱུར་མཁས་དབང་མ་ཧ་ཐིར་མཆོག་གིས་གདོང་ལེན་གནང་རྒྱུའི་དཀའ་རྙོག་ཁག་སེལ་ཐུབ་པ་དང་བྱ་བ་ལམ་འགྲོ་ཡོང་བའི་ཐུགས་སྨོན་མཛད་བཞག་མ་ལེ་ཤི་ཡའི་ནང་ལ་བདུན་ཕྲག་སྔོན་མའི་གཟའ་ལྷག་པའི་ཉིན་སྤྱི་ཡོངས་འོས་བསྡུ་ཆེན་མོ་བྱས་ཡོད་པ་དེའི་ནང་ལ་སྐུ་ཞབས་མ་ཧ་ཐིར་གྱིས་དབུ་ཁྲིད་པའི་ཕྱོགས་འགལ་པ་ཀ་ཏན་ཧ་ར་པན་གྱིས་གཞུང་འཛིན་ཚོགས་པར་ཕམ་ཉེས་བཏང་ཡོད་པའི་རྗེས་ལ་སྐུ་ཞབས་མ་ཧ་ཐིར་གྱིས་ཡུལ་དེའི་སྲིད་བློན་བདུན་པའི་མཚན་གནས་དམ་བཅའ་འབུལ་བཞེས་གནང་ཡོད་པ་དང་། དགུང་ལོ་92ལ་ཕེབས་པ་སྐུ་ཞབས་མ་ཧ་ཐིར་མཆོག་གིས་དེ་སྔོན་ཕྱི་ལོ་1981ནས་2003བར་ལོ་22རིང་ལ་ཡུལ་དེའི་སྲིད་བློན་བཞི་པ་དེ་གནང་ཡོད་པ་དང་། ཁོང་གིས་ད་རེས་མ་ལེ་ཤི་ཡའི་སྲིད་བློན་གྱི་མཚན་གནས་བཞེས་པ་དེས་ཁོང་འཛམ་གླིང་གི་ནང་ལ་དབུ་ཁྲིད་སྐུ་ན་བགྲེས་ཤོས་དེ་ཆགས་ཀྱི་ཡོད་འདུག་ཁོང་གི་ཚོགས་པས་ད་རེས་ཉེ་དུས་ཡུལ་དེའི་སྲིད་བློན་ལས་ཐོག་སྐུ་ཞབས་ན་ཇིབ་ར་ཛག་གིས་དབུ་ཁྲིད་པའི་དབུ་མ་ཚོགས་པ་དང་འགྲན་བསྡུར་རྣོ་ངར་ཆེན་པོ་གནང་སྟེ་ཁོང་གི་ཚོགས་པར་རྒྱལ་ཁ་ཐོབ་ཡོད་པ་དང་། སྐུ་ཞབས་མ་ཧ་ཐིར་གྱིས་དེ་སྔོན་ཕྱི་ལོ་1981ནས་ཕྱི་ལོ་2003བར་ལོ་22རིང་ལ་སྲིད་བློན་གནང་པའི་རྗེས་ལ་རྒས་ཡོལ་དུ་ཕེབས་ཡོད་པ་དང་། ཁོང་གིས་དེ་སྔོན་ལོ་22རིང་ལ་ཡུལ་དེའི་ཆབ་སྲིད་བསྐྱངས་གནང་པའི་སྐབས་ལ་ཁོང་གིས་མ་ལེ་ཤི་ཡ་ཡུལ་ལུང་དེ་བཞིན་འཛམ་གླིང་གི་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་བཟོས་གནང་བ་དང་ཨེ་ཤི་ཡའི་རྒྱལ་ཁབ་ཕྱུག་ཤོས་ཤིག་ཏུ་གྱུར་གནང་ཡོད་རེད། བདུན་ཕྲག་སྔོན་མ་བྱས་པའི་མ་ལེ་ཤི་ཡའི་སྤྱི་ཡོངས་འོས་བསྡུ་ཆེན་མོ་དེའི་ནང་ལ་ཁོང་གི་ཚོགས་པར་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ལ་གདན་ཐོབ་ཁྱོན་བསྡོམས་222ཡོད་པ་ནས་གདན་ཐོབ་135ཐོབ་སྟེ་རྒྱལ་ཁ་ཐོབ་ཡོད་པ་དང་། ཡུལ་དེའི་གཞུང་འཛིན་ཚོགས་པར་ཕམ་ཉེས་བྱུང་བ་དེས་རྒྱལ་སྤྱིའི་དཔལ་འབྱོར་སྤྱི་དང་ལྷག་དོན་དུ་ཨེ་ཤི་ཡའི་ཚོང་འབྲེལ་ལ་ཤུགས་རྐྱེན་ཆེན་པོ་ཡོང་སྲིད་པའི་བློ་དོགས་བྱེད་ཀྱི་ཡོད་འདུག། བཞུགས་སྒར་དུ་ཡོད་པའི་སྐུའི་བླ་བྲང་ཕན་བདེ་ལེགས་བཤད་གླིང་གི་དུས་འཁོར་དུ་ཉིན་གཉིས་རིང་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་བགྲོ་གླེང་ཐེངས་དང་པོ་བཙུགས་པའི་གནས་ཚུལ་ཞིག་གསན་གྱི་རེད། བཞུགས་སྒར་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་བགྲོ་གླེང་ཐེངས་དང་པོ་ཚོགས་གནང་སོང་། དེ་ཡང་སྤྱི་ཟླ་5པའི་ཚེས་14ནས་ཉིན་གྲངས་གཉིས་རིང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་གོ་སྒྲིག་འོག་དུས་འཁོར་ལྷ་ཁང་དུ་རྣམ་གྲྭ་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་དབུས་པའི་གྲྭ་ཚང་གི་འདུ་མང་བགྲེས་པ་རྣམས་ལྷན་འཛོམས་སར། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་བགྲོ་གླེང་ཐེངས་དང་པོ་ཞེས་པ་ཞིག་འཚོགས་བཞིན་འདུག་པས། འདིའི་སྐོར་གོ་སྒྲིག་ཚོགས་ཆུང་གི་འགན་འཁུར་བ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་1752ལོར་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་དང་པོ་བསྩལ་པ་ནས་བཟུང་གྲྭ་ཚང་ལ་དུས་འཁོར་དང་འབྲེལ་བའི་ཆོ་ག་ཕྱག་ལེན་གནང་རྒྱུའི་ཐུན་མོང་མ་ཡིན་པའི་སྲོལ་ཞིག་སྲོལ་གཏོད་མཛད་ཡོད་སྐོར་གསུངས་པ་དང་ཆབས་ཅིག་ད་ལན་གྱི་བགྲོ་གླེང་དེ་གོ་སྒྲིག་ཞུ་རྒྱུའི་དགོས་དམིགས་སྐོར་གསུངས་གསལ། ད་ཐུན་མོང་མ་ཡིན་པའི་ཕྱག་ལེན་དེ་གའི་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཡིན་པ་ཡིན་དུས་དམིགས་བསལ་ཨ་ནི་སྐུ་ཞབས་རྣམ་པ་ཚོས་ཞིབ་ཅིང་ཕྲ་བ་མཁྱེན་རྟོགས་དགོས་ཡ་ཡིན་པ་ཡིན་ཙང་ཨ་ནི་གྲྭ་ཚང་གི་ཕྱག་ལེན་དང་འབྲེལ་ནས་ཨ་ནི་ཐོག་མར་ཨ་ནི་མཆོད་པ་བཞེངས་སྟངས་ནས་མཆོད་པ་སྒྲིག་སྟངས་ནས་དེ་ནང་བཞིན་གྱི་ད་སྒྲུབ་མཆོད་དངོས་གཞི་ཚོགས་པའི་སྐབས་ལ་ཡ་ཨ་ནི་ཐོག་མའི་ས་ཆོག་ནས་མཐའ་མ་ཨ་ནི་དཀྱིལ་འཁོར་བསྡུ་ཆོག་དང་འབྲེལ་ནས་ཀླུ་ཆོག་བཏང་སྟངས་ཡན་ཆད་ནས་བྱེད་པ་ཅིག་གི་ཕྱག་ལེན་མགོ་མཇུག་བར་གསུམ་སྦྱོར་དངོས་རྗེས་གསུམ་དེའི་ཕྱག་ལེན་དེ་གའི་ཆ་ཚང་ང་ཚོ་ཁུངས་དག་པོ་ཅིག་དང་ད་ལྟ་བར་དུ་ལོ་266འགྲོ་གི་ཡོད་རེད། དེའི་བར་ལ་ཡང་ཅིག་ཉམས་ཆག་ག་རེ་ཕྱིན་ཡོད་མེད། ཕྱག་ལེན་ལ་འགྱུར་བ་ག་རེ་ཕྱིན་ཡོད་མེད། དེ་ནང་བཞིན་གྱི་ཡང་སྔོན་གྱི་བླ་མ་སྐྱེས་བུ་དམ་པ་ཚོས་ཨ་ནི་གསུང་སྟངས་མ་འདྲ་ག་རེ་ཡོད་པ་དེ་ཚོའི་བཞེད་པ་དེ་ཚོ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཚོས་ད་རྒྱ་གར་འཕགས་པའི་ཡུལ་གྱི་མཁས་པ་ལ་སོགས་པ་དེ་ཚོས་ཨ་ནི་གསུང་སྟངས་མ་འདྲ་ག་རེ་ཡོད་པ་དེ་ཚོ་ལ་ཡང་ཨ་ནི་ཁུངས་ག་འདྲ་གཏུག་དགོས་ཡིན་པ་ག་ད་ཁུངས་དག་པོ་ཅིག་ཡོང་ཡ་ད་དེ་འདྲའི་ཆེད་དུ་ད་རེས་ཨ་ནི་བགྲོ་གླེང་གི་བརྗོད་གཞི་མ་འདྲ་20ཙམ་ཅིག་ལ་ཡང་ཨ་ནི་བགོ་བཤའ་བརྒྱབ་བྱས་དེ་ཨ་ནི་སྐུ་ཞབས་སོ་སོ་ལ་དམིགས་བསལ་གྱི་ཨ་ནི་ཞིབ་འཇུག་རང་བཞིན་གྱི་དཔྱད་རྩོམ་རང་བཞིན་ཐོག་ནས་ཨ་ནི་རྩོམ་ཤོག་བྲིས་པའི་ཐོག་ནས་བགྲོ་གླེང་གནང་ཡ་ལ་སོགས་པ་དེ་འདྲ་ཅིག་བྱས་པ་རེད། གཙོ་བོ་དེ་ད་གོང་ལ་ཞུས་པ་ནང་བཞིན་ཨ་ནི་གྲྭ་ཚང་གི་ད་ཆོ་ག་ཕྱག་ལེན་ལ་སོགས་པ་དེ་གྱད་ཀྱི་ཨ་ནི་དག་ཐེར་བྱེད་ཡ་ཨ་ནི་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་གྱད་ཨ་ནི་ག་རེ་ཟེར་རེད། ང་ཚོ་གྲ་མ་ཆད་པ་གྲུ་མ་ཉམས་པ་འོ་དེ་འདྲ་ཅིག་ཡོང་ཡ་ཆེད་དུ་གཙོ་བོ་ དགོས་པ་རྒྱུ་མཚན་དེའི་ཆེད་དུ་ད་ལྟ་གོ་སྒྲིག་ཞུ་ཅིག་ཆགས་ཀྱི་ཡོད་རེད། ཡང་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ལན་གྱི་བརྗོད་གཞི་དག་གི་སྐོར་ཞིབ་ཕྲ་ངོ་སྤྲོད་གནང་སྐབས། བརྗོད་གཞི་20འི་ནང་ལོགས་ལ་ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་རྒྱ་གར་གྱི་འཕགས་ཡུལ་ད་ལྷོ་ཕྱོགས་ཨ་མ་ར་ཝ་ཏི་ལ་ཡ་ག་རེ་ཟེར་དགོས་རེད། བྱང་ཤམྦྷ་ལའི་རྒྱལ་པོ་ཆོས་རྒྱལ་ཟླ་བ་བཟང་པོ་ལ་ཡ་དཔལ་དུས་ཀྱི་འཁོར་ལོའི་རྩ་རྒྱུད་ཐོག་མར་གསུངས་པ་ནས་བྱས་པ་ཅིག་གི་ཁ་སང་གི་ང་ཚོ་གྲྭ་ཚང་གི་ཕྱག་ལེན་བར་དུ་མར་དུས་འཁོར་གྱི་བྱུང་རིམ། གྲྭ་ཚང་ལ་ཡང་ག་འདྲ་དར་ཡོད་མེད། དེ་ནང་བཞིན་གྲྭ་ཚང་ལ་དར་ནས་ད་ལྟ་བར་དུ་གི་ལོ་266ནང་ལོགས་ལ་ཡང་ཕྱག་ལེན་ལ་ཡང་འགྱུར་བ་ཕྱིན་ཡོད་མེད། འགྱུར་བ་ཕྱིན་ཡོད་པ་ཡིན་ན་འགྱུར་བ་ག་རེ་ག་རེ་ཕྱིན་འདུག་འོ་དེ་འདྲས་ཀྱི་ད་ག་འདྲ་མདོར་བསྡུས་པ་ཡིན་ན་སྔས་མ་བོད་ལ་ཡང་གྲྭ་ཚང་གི་དུས་འཁོར་དང་འབྲེལ་བའི་ཐོག་ནས་ཕྱག་ལེན་ག་འདྲ་གནང་གི་ཡོད་མེད། དེ་ནས་བཙན་བྱོལ་ལ་ཡང་གྲྭ་ཚང་ད་ཚུར་བསྐྱར་འཛུགས་གནང་པའི་སྐབས་ལ་ཐོག་མར་བསྐྱར་གསོ་འདྲ་པོ་ག་འདྲ་གནང་ཡོད་མེད། དཔེར་ན་གྲྭ་ཚང་གི་སྒྲུབ་མཆོད་ག་འདྲ་བསྐྱར་འཛུགས་གནང་ཡོད་མེད། ཐོག་མར་ཕྱག་དཔེ་མེད་པའི་སྐབས་ལ་ཡང་ཕྱག་དཔེ་བསྐྱར་གསོ་ག་འདྲ་གནང་ཡོད་མེད། དེ་ནས་གར་དང་དེ་ནང་བཞིན་གྱི་ད་ཆོ་གའི་ག་རེ་ཟེར་དགོས་རེད། ང་ཚོ་དབྱངས་ཡན་ཆད་ནས་བྱས་པ་ཅིག་གི་བསྐྱར་གསོ་ག་འདྲ་གནང་ཡོད་མེད་དེ་ཡི་ཆ་ཚང་ཅིག་ཁ་སང་དབུ་ཟུར་ལགས་དང་སློབ་ཟུར་ལགས་རྣམ་པ་ཚོས་སྔོན་མ་ད་བོད་རང་ནས་ཕྱག་ལེན་ཡོད་པ་དེ་ཡི་ཆ་ཚང་འགྲེལ་བཤད་ཅིག་བསྐྱོན། ད་དེ་ནས་མར་ང་ཚོ་ད་ལྟའི་ཕྱག་ལེན་ལ་འབྲེལ་བྱས་ད་ལྟ་ང་ཚོས་སྒྲུབ་མཆོད་ཀྱི་ད་ཕྱག་ལེན་གནང་བཞིན་པའི་སྐུ་ཞབས་རྣམ་པ་ཚོའི་ཐོག་ནས་ཐོག་མའི་མཆོད་པ་བཞེངས་སྟངས་ནས་མཆོད་པའི་རྣམ་གྲངས་ག་ཚོད་ཡོད་མེད། གོ་རིམ་ག་འདྲ་ཡིན་མིན། མཆོད་པའི་མཚོན་དོན་ག་འདྲ་ཡིན་མིན། དེ་ནང་བཞིན་གྱི་ད་ས་ཆོག་སྐབས་ལ་ཡང་ས་བསླང་བ་ས་སྦྱང་བ་ལ་སོགས་པ་དང་དེ་ནས་རིམ་པ་བྱས་ནས་སྒྲུབ་མཆོད་དངོས་གཞི་མཐའ་མ་ང་ཚོ་དུས་འཁོར་གྱི་རབ་གནས་དེ་ནང་བཞིན་གྱི་དུས་འཁོར་གྱི་སྦྱིན་སྲེག་མཐའ་མ་ད་ཀླུ་ཆོག་བར་དུ་ཕྱག་ལེན་ཆ་ཚང་ཅིག་གི་ད་ཡོངས་རྫོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་རེས་ཀྱི་བརྗོད་གཞི་དང་འབྲེལ་ནས་ཞིབ་ཕྲ་བགྲོ་གླེང་ཞུས་ཡོད་རེད། དེ་ཡིན་དུས་ད་སྔས་མ་གི་ཕྱག་ལེན་དང་སྤྱི་ཡོངས་ཀྱི་ཐོག་ནས་ད་འགྱུར་བ་ཧ་ལམ་མེད་པ་ཅིག་སྔས་མ་ད་ཉམས་ཆག་མེད་པ་ཡ་རྒྱུན་འཛིན་ཐུབ་པ་འདྲ་པོ་ཅིག་ཧ་ཅང་གི་གསལ་པོ་ཅིག་ཆགས། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ལན་གྱི་བགྲོ་གླེང་དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནང་ཁུལ་གྱི་བགྲོ་གླེང་ཞིག་ཡིན་པ་དང་། དེ་ནི་མ་འོངས་པའི་བགྲོ་གླེང་རྒྱས་པ་ཞིག་གི་སྔོན་འགྲོ་དང་། དེ་བཞིན་མཁན་པོ་དང་སློབ་དཔོན་ཆོས་ཞབས་སོགས་ཡོངས་རྫོགས་ཀྱི་གནང་སྒོ་རྣམས་ཞིབ་ཕྲ་མཁྱེན་པའི་ཐོག་གཏན་འབེབས་གནང་རྒྱུའི་སྔོན་འགྲོའི་མཛད་རིམ་ལྟ་བུ་ཞིག་ལ་ཡང་ངོས་འཛིན་གནང་བཞིན་འདུག་ལ། འཆར་ལོའི་བོད་ཟླ་3པའི་ཚེས་1ནས་ཉིན་གྲངས་གསུམ་རིང་དུས་འཁོར་གྱི་དུས་ཆེན་དང་བསྟུན་ནས་བགྲོ་གླེང་རྒྱས་པ་དེའི་གནང་འཆར་དག་གི་སྐོར་གསུངས་གསལ། ད་བགྲོ་གླེང་འདིའི་བརྗོད་གཞིར་ཆ་བཞག་པ་ཡིན་ན། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཐོག་མར་དུས་འཁོར་དར་དང་རྒྱ་གར་འཕགས་པའི་ཡུལ་ལ་ཡང་ག་འདྲ་དར་ཡོད་མེད་དེ་ནས་བྱས་པ་ཅིག་ད་བོད་ལ་དར་བྱས་པ་ཆ་བཞག་པ་ཡིན་ན་ས་སྐྱ་བཀའ་བརྒྱུད་རྙིང་མ་ཇོ་ནང་དང་བཅས་པ་ལ་ཡང་ག་འདྲ་དར་ཡོད་མེད། འོ་ད་དེ་ཚོ་ཆ་ཚང་གི་དགོན་པ་ཁག་སོ་སོ་ནས་འཐུས་མི་གཉིས་གཉིས་སུ་ཅིག་ང་ཚོ་གདན་འདྲེན་ཞུ་ཡ། དེ་ནང་བཞིན་དུས་འཁོར་ཁོ་རང་ལ་ཡང་ཕྱི་དུས་ཀྱི་འཁོར་ནང་དུས་ཀྱི་འཁོར་གཞན་དུས་ཀྱི་འཁོར་ཡོད་པ་ཡིན་ད། ད་ཕྱི་དུས་ཀྱི་འཁོར་ལོའི་སྐོར་དེ་ང་ཚོ་ད་ཉི་ཟླ་གཟའ་སྐར་དང་རྒྱུ་སྐར་གྱི་བགྲོད་པ་ལ་སོགས་པ་དེ་ཚོའི་ཐོག་ནས་ད་ལོ་དང་ཟླ་བ་རྩིས་ཀྱི་འགྲོ་སྟངས་ཡིན་པ་ཡིན་ད། དེའི་ཐོག་ནས་བོད་གཞུང་སྨན་རྩིས་ཁང་ནས་ཡང་བགྲོ་གླེང་གསུང་བཤད་པ་གདན་འདྲེན་ཞུ་ཡ། ད་ཐུན་མོང་མ་ཡིན་པ་གཅིག་དེ་ང་ཚོ་ཇོ་ནང་ལ་ཡང་སྦྱོར་དྲུག་ལ་སོགས་པ་དེ་འདྲ་གི་ཉམས་ལེན་ཡོད་པ་ད་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ལམ་སྟོན་བཀའ་སློབ་ཐེངས་མང་གནང་ཡོད་པ་ཡིན་ཙང་ཇོ་ནང་གི་ཐོག་ནས་ཡོང་ཡ། དེ་མ་ཡིན་པའི་ད་ང་ཚོ་ཡང་ནང་དུས་ཀྱི་འཁོར་ལོའི་ཐོག་ལ་ཡང་ད་ཕྱི་ནང་གཞན་གསུམ་གྱི་ནང་ལོགས་ནས་ནང་དུས་ཀྱི་འཁོར་ལོའི་ཐོག་ལ་ད་སྐྱེས་བུའི་རྩ་དང་རླུང་དང་ཐིག་ལེའི་འགྲོ་སྟངས་སྐོར་དེ་ཡིན་པ་ཡིན་ཙང་དེ་ཚོའི་ཐོག་དེ་གཞུང་ཆེན་མཚན་ཉིད་ཀྱི་གཞུང་དང་འབྲེལ་བ་ཡོད་པ་ཡིན་ཙང་ཡང་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་དང་དེ་འདྲས་ལ་ཡང་ང་ཚོ་འབྲེལ་བ་ཞུས་ནས་འཐུས་མི་ད་ག་ཚོད་རེ་བཀའ་འགུག་གནང་ཡ་སོགས་པ་དེ་འདྲས་ཀྱི་འཆར་གཞི་ཆ་ཚང་ཅིག་བསྒྲིགས་ཟིན་ནས། ད་མ་ང་ཚོ་ག་ཚོད་རེ་བགྲོ་གླེང་གསུང་བཤད་གནང་ཡས་ལ་ཡང་ད་འབྲེལ་བ་ཞུ་བཞིན་པ་དེ་འདྲ་ཅིག་ཆགས་ཏེ། དགུང་གྲངས་96ལ་བཞེས་བཞིན་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དབུ་ཟུར་ངག་དབང་བཀྲ་ཤིས་ལགས་ཀྱིས་གྲྭ་ཚང་གི་སྐུ་ཞབས་གཞོན་པ་ཚོས་དུས་འཁོར་དང་འབྲེལ་བའི་གལ་གནད་མཁྱེན་པའི་ཐོག་ནས་འདི་འདྲའི་བགྲོ་གླེང་གོ་སྒྲིག་གནང་བཞིན་ཡོད་པ་དེར་བསྔགས་བརྗོད་གནང་བ་དང་ཆབས་ཅིག་ཁོང་རྣམས་ལྷ་སར་བཞུགས་སྐབས་ཀྱི་ཐུགས་མྱོང་ལ་ཕྱིར་གཟིགས་གནང་དུས་འབྱོར་པ་ཆེ་ཆུང་གི་ཁྱད་པར་མ་གཏོགས་ཆོ་ག་ཕྱག་ལེན་གྱི་ཁྱད་པར་རྩ་བ་ནས་ཡོད་མ་རེད་ཅེས་གསུངས་པ་དང་སྦྲགས། དང་པོ་ས་ཆོག་ཚུགས། དེ་ནས་ས་ཆོག་ཚུགས་ནས་དཀྱིལ་འཁོར་དེ་ཚོ་བཞེངས། ཆ་ཚང་བརྩམས་ནས་མཆོད་པ་བྱོན། དེ་ཚོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་བྱས་གཞུང་ཞབས་རྣམ་པ་ཕེབས། 15ཉིན་ཀ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་བྱེད་ཀྱི་གནང་གི་རེད། 16ནས་བྱས་ནས་དུས་འཁོར་རིན་པོ་ཆེ་དངོས་གཞི་ཚུགས། དུས་འཁོར་རིན་པོ་ཆེ་ཚུགས་ལ་ཡ་སྐུ་གསུང་ཐུགས་ཉི་མ་12། དེ་ནས་ཐུགས་རྗེ་ཉི་མ་གཉིས། དེ་ནས་སྦྱིན་སྲེག་ཉི་མ་གཅིག་དེ་ནས་དེ་གའི་དམ་པའི་ད་ཟླ་གཅིག་ཏག་ཏག་ཚུགས་དགོས་ཀྱི་ཡོད་རེད། དེ་ཟླ་གཅིག་ཚུགས་ནས་གནངས་ཀ་ཉིན་ཀ་དེ་དམ་ཚིག་དཀྱིལ་འཁོར་བཤམས་ཡག་བྱས། དེ་ནས་མར་ནོར་བུ་གླིང་ག་ཕེབས་ནས་དམ་ཚིག་དཀྱིལ་འཁོར་མེད་པའི་ཚོགས་ཀྱི་ཕོ་བྲང་ལ་ཡ་ཀླུ་ཆོག་བཏང་། དམ་ཚིག་ཚོགས་ལ་བཤམས། འོ་དེ་འདྲ་རེད། དེ་ད་འདི་ལོ་རེ་བཞིན་པའི་སྐོར་རྒྱབ་བསྡད་ཡོད་རེད་མ་གཏོགས་དེ་ལས་ད་སྤྱིར་བཏང་ཞུ་ཡག་གི་ཡོད་མ། ད་རང་སྔ་དྲོ་བགྲོ་གླེང་དེའི་ཚོགས་དུས་གཅིག་གི་རིང་འདི་གའི་གསར་འགོད་པ་ཟུར་ཉན་དུ་བཅར་རྒྱུའི་གོ་སྐབས་བྱུང་སོང་བས། སྐབས་དེར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ལྷག་མཐོང་འཛིན་གྲྭའི་ནང་སློབ་གཉེར་གནང་བཞིན་ཡོད་པའི་སྐུ་ཞབས་བསྟན་འཛིན་སྐལ་བཟང་ལགས་ཀྱིས་དཀྱིལ་འཁོར་གྱི་ལྷ་ཚོགས་དགོས་ཚུལ་དང་ལྷ་གྲངས་རྩིས་སྟངས་བཅས་པའི་སྐོར་ལ་གསུང་བཤད་གནང་སོང་བས། སྐུ་ཉིད་ནས་ད་ལན་གྱི་བགྲོ་གླེང་འདི་དང་འབྲེལ་བའི་ཐུགས་ཚོར་ཇི་བྱུང་ངོ་སྤྲོད་གནང་གསལ། ད་ང་རང་གི་ཚོར་སྣང་ལ་ག་འདྲ་ཞུ་ན། དུས་རྒྱུན་ང་ཚོའི་ཅིག་གྲྭ་ཚང་གི་ཐུན་མོང་གྱུར་པའི་ཆ་ཤས་གཞིར་བཞག་བྱས་པ་ཡིན་ན། དཀྱིལ་འཁོར་གྱི་ལྷ་གྲངས་རྩི་ཚུལ་དེ་ལ་ཡང་རྡུལ་སྙེད་22དང་84དང་འདི་འདྲ་གི་རྩི་ཚུལ་གཅིག་ཡོད་པའི་ཆེ། ཡང་དེ་ཚོའི་ཁུངས་དང་དེ་ཚོ་གསལ་ཁ་མེད་དུས། ད་རང་དྲིས་ལན་དེ་ཚོགས་ནས་ཡང་ང་རང་གི་དམིགས་སུ་བཀར་ལས་འགན་ཞིག་རག་བསྡད་དུས། ཡང་ཡིག་ཆ་ཁག་བཀྲམ་མ་སྔོན་ནས་ཅིག་ཡང་བློ་སྐྱེད་ཐེབས་པ་བྱས་དང་། ཡང་རྡུལ་སྙེད་24རྩིས་པའི་གོ་སྐབས་ཅིག་དང་། ཡང་རྩ་གཉིས་རྩི་སྟངས་དང་དེ་འདྲ་གི་གོ་སྐབས་དེ་འདྲ་ལ་ཡང་དམིགས་བསལ་གྱི་ཡང་ཕན་ཐོགས་ཆེན་པོ་བྱུང་སོང་། ཡང་ང་རང་གིས་བཤད་ཟིན་པའི་ད་ལྟའི་བརྗོད་གཞི་ཁ་ཤས་ནང་ལ་ཡང་ ཁུངས་ཁ་ཤས་མ་རག་པ་ཅིག་དེ་འདྲས་ཀྱི་ཡང་དཀའ་ངལ་འདྲ་བོ་དང་ཅིག་ཁུངས་གཙང་པོ་རང་ཞིག་མ་རག་པ་དེ་འདྲས་བྱུང་སོང་། སྤྱིར་བཏང་དེ་ང་རང་དུས་ཆ་དང་ཅིག་ལེ་ལོའི་དབང་དུ་སོང་ནས་ཞིབ་ཞིབ་ལྟ་གི་མ་སོང་། ཡིན་ན་ཡང་ད་རྗེས་མ་གི་ཡང་བསྐྱར་དེ་འདྲས་ཀྱི་གྲོས་གནས་ཅིག་ཡོད་མེད་ན་ད་དེའི་སྐབས་ལ་ཁུངས་ལྡན་དང་དེ་འདྲས་ཀྱི་བཙལ་དགོས་བསམ་པའི་ད་བློ་སྟོབས་འདྲ་ཞིག་འཕེལ་སོང་། ཡང་སྐུ་ཞབས་བསྟན་འཛིན་དགའ་བ་ལགས་ནི་དུས་འཁོར་སྤྱི་དང་འབྲེལ་བའི་ཉམས་ཞིབ་པ་ཞིག་ཡིན་པ་མ་ཟད། ད་ལན་གྱི་བགྲོ་གླེང་དེར་དཀྱིལ་འཁོར་གྱི་མཚོན་དོན་སྐོར་གསུང་བཤད་གནང་མཁན་ཞིག་ཀྱང་ཡིན་སྟབས། སྐུ་ཉིད་ལ་དེ་རིང་གི་བགྲོ་གླེང་འདིའི་སྐོར་གཟིགས་ཚུལ་དང་འབྲེལ་བའི་བཀའ་འདྲི་ཁག་ཅིག་ཞུས་སྐབས། སྤྱིར་བཏང་དེ་འདི་ག་རེ་ཟེར་རེད། སྤྱིར་བཏང་ང་ཚོའི་གི་ད་གྲྭ་ཚང་ལ་དུས་འཁོར་བཙུགས་བྱས་དེ་ནི་ད་ལོ་200་ལྷག་ཅིག་འགྲོ་གི་རེད། ཨ་ནི་དེའི་ནང་ལོགས་ལ་སྤྱིར་བཏང་ང་ཚོས་ད་ག་རེ་ཟེར་ད་ལྟ་བར་དུ་ཨ་ནི་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་བྱས་བྱས་འགྲོ་ཡས་རེད་མ་གཏོགས་ཅི། ཨ་ནི་ག་རེ་ཟེར་རེད་ད། ད་དེང་སང་ཁོ་དུས་རབས་21་པ་ཡིན་དུས་ཙམ་པ་ལ་ཁོ་དད་པ་རྐྱང་རྐྱང་བྱས་འགྲོ་གི་མི་འདུག་ཨ་ལ། བརྟག་དཔྱད་བྱས་འདིའི་དོན་ག་རེ་རེད་ལས་བརྗོད་རྒྱབ་ལྗོངས་གནས་ཚུལ་ཡས་བྱོས་རོགས། དེ་ཡིན་དུས་ཙམ་པ་དེ་རིང་གི་བགྲོ་གླེང་འདི་ངས་བྱས་ན་ག་རེ་ཟེར་རེད། སྤྱིར་བཏང་ང་རང་ད་ནམ་རྒྱུན་ནས་ད་དེ་ཚོའི་ཐོག་ལ་དོགས་པ་བསྡད་ཡོད་དུས་ཙམ་པ་ཉམས་ཞིབ་བྱས་ཏེ་ཧ་གོ་ཡས་རེད། ཡིན་ན་ཡང་ཕྱོགས་ཚང་མ་ལ་ད་བགྲོ་གླེང་འདི་གི་ཕན་ཐོགས་ཆེན་པོ་འདུག་བསམ། དེའི་ཐོག་ནས་ད་སོ་སོའི་གི་ད་ག་རེ་ཟེར་བརྗོད་གཞི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ད། སྤྱིར་བཏང་ད་ཁོང་ཚོ་ལ་དེ་ངོ་སྤྲོད་བྱས་ཏེ་ཡག་པོ་བྱུང་སོང་། སྐུ་ཞབས་འདྲ་བོ་བྱས་ན་ད་དཔེར་ན་ད་རིང་འདིར་དོགས་འདྲི་གནང་མཁན་མང་པོ་ཞེ་པོ་ཅིག་འདུག་རེད་རེད། གནད་དོན་མང་པོ་ཅིག་སྒང་ལ་ཡང་གསུང་བཤད་གནང་མཁན་ཚོས་ཀྱི་བཀའ་ལན་ད་ལྟ་གསལ་པོ་གནང་ཐུབ་མི་འདུག་ཆ་ཚང་ལ་རེད། ཨ་ནི་གཉིད་མ་སོང་གསུང་གི་འདུག་འདི་སྒང་ལ་སྐུ་ཞབས་དགོངས་ཚུལ་ག་རེ་ཡོད་རེད། སྤྱིར་བཏང་ད་ག་རེ་ཟེར་ཡང་སྤྱིར་བཏང་ངས་དེ་འདྲ་བརྗོད་གཞི་ཆ་ཚང་ལ་ད་གཉིས་ཙམ་མ་གཏོགས་ཆ་ཚང་ལ་ཉམས་ཞིབ་བྱས་ཚར་རེད། ཡིན་དུས་ཙམ་པ་ད་དུས་ཚོད་ཀྱི་ལན་སོ་སོའི་ཧ་གོ་བ་རེད། ཡིན་ནའང་ད་ག་རེ་ཟེར་ཡང་ཁོ་ལམ་སང་ལབ་བཞག་པ་ཡིན་པ་ཡིན་ན་ཡང་ཁོང་ཚོའི་གི་ཡང་ཤེས་འདོད་ཀྱི་བློ་དེ་ཡང་བཀག་བཞག་གི་འདུག་བ། དེ་ནི་ཙམ་པ་ལ་ཁོ་དེ་ཚོ་སོ་སོའི་སེམས་ནང་ལོགས་ལ་སྤྱིར་བཏང་འདི་འདི་རེད་བསམ་བསམ་དྲན་གྱི་འདུག་ཡིན་ན་ཡང་ད་ཁོ་ཡང་ལབ་བཞག་པ་ཡིན་ན་ཡང་ཁོ་སྒོ་ཅིག་འགག་བསྡད་ཀྱི་རེད་བ། དེ་བྱས་བྱས་ཁོ་བཞག་བཞག་པ་རེད་ཅིག་རེད་ནོ། གཞི་རྩའི་ད་ལན་གྱི་བགྲོ་གླེང་འདི་བརྒྱུད་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཚོར་དུས་འཁོར་དང་འབྲེལ་བའི་རྒྱུན་གྱི་ཕྱག་ལེན་མི་འདྲ་བ་ཡོད་ཀྱང་དེ་དག་ལ་ཁུངས་ཡོད་མེད། ཁུངས་ཡོད་པ་དག་ཚད་ལྡན་ཡིན་མིན་བཅས་ལ་དག་སེལ་བྱུང་ཡོད་སྐོར་གསུང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏུ་གསར་འཛུགས་མཛད་པའི་༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་གཉེར་ཐོན་པའི་མཛད་སྒོ་ཕྱི་ཟླ་5་པའི་ཚེས་5་ཉིན་ཚུགས་པའི་གནས་ཚུལ་ཞིག་གསན་རོགས་གནང་། སློབ་སྤྱི་བི་སི་ལགས་སྐུ་ཁམས་བཟང་། ལགས་སྐུ་ཁམས་བཟང་ཚེ་བརྟན་ལགས། ལགས་ལགས་སེ། གོང་ས་མཆོག་གི་མཚན་ཐོག་ཡོད་པ་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ད་ལན་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་མ་གསུམ་པ་དེ་ཁ་སང་ཕྱི་ཚེས་14་ཉིན་མོ་གནང་འདུག་བྱས་ཙང་ཐེངས་འདིའི་ཡ་ཨ་ནི་བསླབ་པ་མཐར་སོན་བྱུང་བ་སློབ་ཕྲུག་ག་ཚོད་ཙམ་ཡོད་རེད། ད་ལོ་བསླབ་པ་མཐར་སོན་སློབ་ཕྲུག་70་ཐམ་པ་ཡོད། ཉེ་བའི་རིག་གནས་རབ་འབྱམས་པ་རེད་བ། སྤྱི་ཡོངས་ཀྱི་སྤྱི་བཏང་གི་འདི་ནང་ལ་ཡ་སློབ་མ་30་བྱས། འདི་ནས་ཚོང་པའི་སྡེ་ཚན་ཡོད་རེད་བ་ལ། ང་ཚོ་དབྱིན་ཇི་ནང་ལ་ཡིན་ན་B.Com་ཟེར་གྱི་རེད་བ་ལ། འདི་ལ་ཡ་སློབ་མ་18་བྱས། འདི་ནས་བོད་ཡིག་ཨ་ནི་ཆེད་སྦྱོང་རིག་གནས་རབ་འབྱམས་པ་གི་སློབ་མ་17་དང་། ཡང་ཉེ་བའི་གཙུག་ལག་སློབ་གྲྭ་ཐོན་ཅིག་གང་ཅི་ལོ་གསུམ་ཕྱིན་བྱས་ཨ་ནི་BA་གི་ལག་འཁྱེར་འཁྱེར་བྱས་ཐོན་གྱི་ཡིན་ཟེར་མཁན་སློབ་མ་ལྔ་བྱས་ཁྱོན་བསྡོམས་70་ཐམ་པ་ཡོད་རེད་ལ། ལགས་ལགས་སེ། ད་དེ་གའི་སློབ་མ་70་ཐམ་པ་དེ་གའི་ཆ་ཚང་མ་གའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ལ་སློབ་སྦྱོང་གནང་པ་འདི་འདྲ་རེད་པས། ཡང་ག་འདྲ་ཟེར་རེད་ལ། ཁོང་ཚོ་སློབ་སྦྱོང་བྱེད་ས་དེ། སློབ་སྦྱོང་བྱེད་ས་ད་ག་རང་རེད་ལ། མཐོ་རིམ་སློབ་གཉེར་ཁང་གི་རང་གི་སློབ་མ་རེད། ཨ་ནི་སྤྱིར་བཏང་ལག་འཁྱེར་དང་དེ་གའི་ཚང་མ་ད་ལྟ་ང་ཚོ་མིང་བྱས་ཡིན་ནའི་ངོས་འཛིན་གནང་མཁན་དེ་མ་ཤོར་གཙུག་ལག་སློབ་གྲྭ་ཆགས་ཡོད་རེད་པ་ལ། ལགས་ལགས་སེ། ཨ་ནི་ཅིག་བི་སི་ལགས་ཡིན་ན་ད་དེ་རྒྱུན་རིང་པོ་ཞིག་ཕྱག་ལས་གནང་རེད། ད་དེ་རིང་བསླབ་པ་མཐར་སོན་མཛད་སྒོ་དེ་ཐེངས་གསུམ་པ་དེ་ཆགས་གནང་དུས་ང་རང་ཚོ་ཅིག་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ཙང་འདི་ཐུགས་ལ་ཚོར་བ་རེ་ཅིག་ག་རེ་ཡོང་གི་འདུག་ལ། འདི་འདྲ་སྤུ་གུ་མང་པོ་ཅིག་ཐོན་འགྲོ་དུས། ད་དེ་ང་ཚོ་སྤོབས་པ་དང་དགའ་ཚོར་སྐྱེ་དགོས་ཡ་ཅིག་རེད། ཨ་ནི་སློབ་མ་དེ་གའི་ཚང་མ་དེ་ལ་འཛུལ་བ་ནས་ཅི་བྱས་སོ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 ་དབྱིངས་ཡོད་པ་གི་ད་སློབ་ཚན་ནང་ལ་ཡ་སློབ་སྦྱོང་གནང་ཞུགས་ཆོས་བྱས་མ་ཐོན། ཨ་ནི་དེ་ཞུགས་ཞུགས་རིང་ག་ལ་ཡིན་ནའི་གི་ད་ཡང་མ་ཤོར་གཙུག་ལག་སློབ་གྲྭའི་གི་ད་བསླབ་གཞི་དང་དེ་གའི་ཚང་མའི་སྒང་ལ་ཨ་ནི་འཕར་མ་ད་དེ་ང་ཚོའི་མཐོ་སློབ་དེ་ནང་ལ་ཡ་ནང་བསྟན་རིག་པའི་ཨ་ནི་ལྟ་གྲུབ་ཀྱི་ང་ཚོ་སློབ་སྦྱོང་སྤྲད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ཆོས་ལུགས་དང་འབྲེལ་བ་མེད་པ་གི་ཨ་ནི་བཟང་སྤྱོད་ཀྱི་བསླབ་གཞི་ཁྲིད་ཐུབ་ཀྱི་ཡོད་རེད། ཕྱི་ནས་མར་ཐོན་དུས་དེ་ལས་ལྷག་ཙམ་ཅིག་བོད་པའི་གི་ངོ་བོ་མཚོན་པ་ཅིག་སྟོན་ཐུབ་པ་དེ་ད་ང་ཚོ་བྱས་རྗེས་ཆེན་པོ་ཅིག་ཡིན་བསམ་གྱི་ཡོད་ལགས། ལའོ། ད་ཅིག་སློབ་ཕྲུག་ཐོན་པ་ཚོས་ད་དུང་མུ་མཐུད་ནས་ད་ག་རང་ལ་ཞུགས་བྱས་སློབ་སྦྱོང་གནང་ཡ་ཡིན་ན་དེ་འདྲའི་གོ་སྐབས་ཡོད་རེད་པས། ད་ཡོད་མ་རེད་ལ། ད་ལྟ་ང་ཚོ་ཉེ་བའི་རིག་གནས་རབ་འབྱམས་པ་གི་དེ་ལག་ཁྱེར་འཁྱེར་དེ་ཡོད་རེད་མ་གཏོགས། མུ་མཐུད་ནས་ཞུ་ཡས་དེ་ལ་ད་བོད་ཡིག་རིག་གནས་རབ་འབྱམས་པ་ལ་ཡ་ང་ཚོ་ད་མགྱོགས་པོ་ཡ་ག་སོ་རེད། ཨིན་ཇི་ནང་ཞུས་པ་ཡིན་ན་MA འགོ་བཙུགས་ཡས་རེད། ཨ་ནི་དེ་མཉམ་དུ་ལ་ཡ་ད་ལྟ་འབུམ་རམས་པ་སྦྱང་ཡས་དེ་ང་ཚོ་ད་ལོ་ནས་འགོ་བཙུགས་ཡོད་རེད། རིམ་པས་རིམ་པས་ཨ་ནི་ག་སོ་རེད། བསླབ་གཞི་གསར་པ་གསར་པ་དེ་འདྲ་རེས་རེས་རེས་ཨ་ནི་ལོ་ལྟར་བླུག་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་ལགས། ཨ་ལས། འདི་གསུང་དུས་ཙ་ནས་ད་ལྟ་བར་དུ་མེ་སོར་གཙུག་ལག་སློབ་གྲྭའི་གི་ཁྱབ་ཁོངས་འོག་ལ་ཡོད་རེད། ལག་ཁྱེར་ཡིན་ནའི་ངོས་འཛིན་དེ་ཁོ་རང་ཚོའི་དེ་ནས་ཡོད་རེད། ད་མ་འོངས་པ་ལ་ཡང་སྦེང་ལོར་གཙུག་ལག་སློབ་གྲྭ་ཕྱོགས་ནས་ཡང་ད་ག་ནང་བཞིན་ངོས་འཛིན་ཐོབ་ཀྱི་རེད། འདི་གསུང་གི་ཡོད་རེད། ལགས་རེད། ལགས་རེད། ད་འདི་རེད། རྒྱ་གར་ལ་University Grant Commission ཟེར་བརྗོད་པ་UGC། སྲིད་ཇུས་འདི་ག་རེ་རེད་འདུག་ཞུ་ན། རྒྱ་གར་ནང་ལ་ཡ་གཙུག་ལག་སློབ་གྲྭ་འདི་གས་ཀྱི་སོ་སོ་གི་ཁྱབ་ཁོངས་ཀྱི་ནང་ལ་མ་གཏོགས་ཨ་ནི་ཕྱི་ལ་ཡ་མང་པོ་ཅིག་འཛུགས་སྐྲུན་སྤེལ་ཆོག་གི་མེད་ཟེར་གྱི་རེད་ཤག་ད་འདི་ཟེར་དུས་ང་ཚོ་སྦེང་ལོར་གཙུག་ལག་སློབ་གྲྭ་གི་ཁྱབ་ཁོངས་སླེབས་ཀྱི་འདུག་བ། མཱི་སོར་གཙུག་ལག་སློབ་གྲྭའི་ནང་ལ་བསྡད་རྗེས་ཕྱིན་ཚར་བའི་སློབ་མ་འདི་གས་མུ་མཐུད་ནས་ད་མཱི་སོར་གཙུག་ལག་སློབ་གྲྭ་རང་ནས་མར་མཐར་སོན་པ་བྱེད་དགོས་རེད་པ། ལགས་རེད། ད་ད་ལོ་གསར་པ་འཛུལ་མཁན་དེ་ཚོ་ཆ་ཚང་ད་ང་ཚོ་སྦེང་ལོར་ཡུ་ནི་ཝར་སི་ཊི་འོག་ལ་ཆ་ཚང་དེབ་སྐྱེལ་ཞུ་ཐུབ་སོང་། ཚང་མ་སྦེང་ལོར་ཡུ་ནི་ཝར་སི་ཊི་ཁོངས་གཏོགས་ལ་སླེབས་ཡོད་རེད། ད་དེ་ཟེར་དུས་སྔོན་མ་གི་ཚད་གཞི་ལས་ཅིག་ཡག་རུ་ཕྱིན་པ་རེད་རེད་བ། རེད། ཐག་ཉེ་རུ་ཕྱིན་པ་རེད་བ། འགྲོ་སོང་བས་ག་ལ་གང་འཚམ་ཆུང་བ་འདུག་ད་འདི་ཨ་ནི་ཁོ་རང་ཚོའི་ས་ཁོངས་ཁྱབ་ཁོངས་འོག་ལ་ཡིན་པ་འདི་གས་ལ་ཡ་ཆུང་བ་དང་སོ་སོ་གི་ཁྱབ་ཁོངས་ཀྱི་ཕྱི་ལ་ཡིན་ན་ཆེ་བ་འདུག་བ། ད་ལོ་ང་ཚོ་ཨ་ནི་ད་སྦེང་ལོར་ཡུ་ནི་ཝར་སི་ཊི་གི་ཁྱབ་ཁོངས་ལ་ཡིན་དུས་ཙམ་པ་ཨ་ནི་འགྲོ་སོང་དེ་གའི་ཏན་ཏན་ཁྱད་པར་ཅིག་བཟོ་གི་རེད། དེ་དཔེར་ན་ད་ཁ་སང་བཙན་བྱོལ་སྒྲིག་འཛུགས་ཀྱི་རྩིས་ཞིབ་ལྷན་ཁང་ནས་རྩིས་ཞིབ་གནང་པའི་སྐབས་ལ་ཡ་ང་ཚོ་ལོ་གསུམ་ལ་ཡ་མཱི་སོར་གཙུག་ལག་སློབ་གྲྭའི་བོད་པ་ཚོ་ལ་ཡ་གཏན་འབེབས་གནང་བཞག་པ་དང་ང་ཚོས་དངོས་སུ་ཕུལ་བ་དེ་ལོ་གསུམ་ནང་ལ་ཡ་ཁྱད་པར་རྒྱ་གར་སྒོར་མོ་ཀོ་རོར་1དང་འབུམ་14ལྷག་ཙམ་གྱི་ཁྱད་པར་བཟོས་ཤག་དེ་ཟེར་དུས་ཙམ་པ་དེ་ག་ཚོད་ཅིག་གིས་ང་ཚོ་འགྲོ་སོང་བཏང་མི་དགོས་པ་བྱུང་ཡོད་རེད། ད་ད་ལྟ་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ལ་ཕེབས་མཁན་འདི་གས་ལ་ད་འདི་ཆག་ཡང་མང་པོ་ཅིག་བྱུང་ཤག་འདི་ནང་བཞིན་ཨ་ནི་ཅིག་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཁག་ནང་ལ་འཛུལ་ཞུགས་བྱེད་མཁན་འདི་གས་ལ་འདིའི་ཐོབ་ཐང་འདི་རག་གི་ཡོད་རེད་པས། ད་འདི་སྔོན་མ་ཚང་མ་ཕྱི་རྒྱལ་ཁབ་ས་སློབ་ཕྲུག་ནང་བཞིན་ཕུལ་དགོས་འདུག་བ། བོད་པ་ཡོད་དོ་ཅོག་ལ་ཡ། བྱས་ཙང་ད་ང་ཚོ་ལ་འདི་བྱུང་བ་ཙམ་མ་ཟད་ད་ལོ་གསུམ་ཙམ་ང་ཚོ་ལ་འདི་རག་བསྡད་པ་རེད། ད་འདི་མཉམ་དུ་ལ་ཡ་ཨ་ནི་ང་ཚོ་བོད་ཕྲུག་གཞོན་སྐྱེས་ཡོད་དོ་ཅོག་ལ་ཡ་ཨ་ནི་སློབ་ཡོན་འདི་དགོངས་བཞེས་གནང་དགོས་འདུག་ཞེས་བྱས་ཡ་ཞུས་བྱས་ཁོ་ཚོ་ལ་ཡ། ཁོ་ཚོ་ལ་ཡ་ཕུལ། ཨ་ནི་ཁོ་ཚོ་འདི་གའི་ཆ་ཚང་ཞུ་དག་བཏང་རྗེས་ཨ་ནི་ཁོ་ཚོ་གི་ཟླ་ཉིན་སྤྱི་ཟླ་7པ་ནས་བྱས་རྗེས་ཨ་ནི་ཁོ་རང་ཚོ་གི་ད་བོད་པའི་གི་མཐོ་སློབ་ལ་འཛུལ་མཁན་སློབ་མ་འདི་གའི་ལ་ཡ་ང་ཚོ་གི་སྐྱབས་བཅོལ་གྱི་ལག་དེབ་ཡོད་པ་འདི་གའི་ཆ་ཚང་ལ་ཡ་ཨ་ནི་ཀར་ན་ཊ་ཀ་གཞུང་གི་ཀར་ན་ཊ་ཀ་ཡུལ་མི་དང་གཅིག་པ་ཨ་ནི་སློབ་ཡོན་བཞག་དགོས་ཡོད་ཟེར་ཏེ་གཏན་འབེབས་བྱུང་བ་རེད། ད་འདི་ང་ཚོའི་མཐོ་སློབ་ང་རང་ཚོ་ལ་ཆག་ཡང་རག་པ་ཙམ་མེད་པ། ད་ང་རང་ཚོ་བོད་ཕྲུག་ཡོད་དོ་ཅོག་ལ་ཡ་ད་རག་ཡ་འདི་ཡག་པོ་ཞིག་བྱུང་སོང་བསམ་གྱི་ཡོད། ལགས་ལགས། ཨ་ནི་ཁ་སང་ང་རང་ཚོའི་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ལ་ཡ་སྐུ་མགྲོན་གཙོ་བོ་སུ་གདན་འདྲེན་ཞུས་གནང་ཡིན་ན། སྐུ་མགྲོན་གཙོ་བོ་མཱི་སོར་གཙུག་ལག་སློབ་གྲྭའི་གི་ཉེ་བའི་རིགས་བདག་ཆེན་པོ་དེ་ད་ལྟ་ཁྱུར་ཚབ་རེད་ཁོ་རང་། ལགས་སེ། ཁོ་རང་གདན་འདྲེན་ཞུས་པ་ཡིན། ཡིན་ནའི་ཁོ་རང་སྔོན་མ་ནས་རང་འབྲེལ་བ་ཆེན་པོ་ཡོད་རེད་རེད་བ་ལ། སྔོན་མ་ནས་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། ད་ལྟ་ཉེ་བའི་རིགས་བདག་ཆེན་མོ་པྲོ་ཕེ་སར་རང་ག་པ་ཁོ་རང་2013གྱི་སྤྱི་ཟླ་དང་པོ་དེ་བ་ལ་ཡ་ཁོ་རང་མཇལ་འཕྲད་ཞུ་དུས་ཙམ་པ་ཁོ་རང་བོད་པའི་གི་བོད་ཁ་སོ་རེད། དེ་ལ་ཡ་དབྱིངས་ཞེ་དྲག་འདུག་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། དེ་བྱས་ནས་ཨ་ནི་ད་ག་རང་ཁོ་རང་ཕེབས་ཚར་ཚེ་ཟླ་བ་གཉིས་ཡས་མས་ཅིག་ནང་ལ་ཡ་ཨ་ནི་ང་ཚོ་དེ་ཆ་རྐྱེན་ཚང་མ་ཚང་གི་འདུག་བས་མི་འདུག་བས་དེ་གཟིགས་ག་ཅིག་ལམ་སང་བཏང་ན། ཨ་ནི་སྤྱི་ཟླ་4པའི་ནང་ལ་ཨ་ནི་ང་ཚོ་ངོས་འཛིན་དུ་ཐོབ་བྱས། 8པའི་ནང་ལ་ཡ་ད་མཱི་སོར་གཙུག་ལག་སློབ་གྲྭའི་གི་ཁོངས་གཏོགས་ནས་ང་ཚོ་སློབ་འགོ་བཙུགས་པའི་སྐབས་ལ་ཡ་ཨ་ནི་མཛད་སྒོ་དེ་ལ་ཡ་སྐུ་མགྲོན་གཙོ་བོ་ཁོ་རང་ཕེབས་པ་རེད། ཨ་ནི་འདི་ནང་བཞིན་ད་རིང་ད་ལོ་མང་པོ་རྗེས་ལ་དེ་ལ་ཡང་སྐུ་མགྲོན་གཙོ་བོ་བྱས་ནས་ཕེབས་དུས་ཙ་ནས་ད་ག་རེ་གསུང་གི་འདུག་ད་ཁོ་རང་ད་ག་རང་གསུང་གི་འདུག་ང་ཐོག་མ་ནས་རྒྱབ་སྐྱོར་ད་ག་རང་ཞུས་པ་ཡིན། ངས་ཀྱི་རེ་བ་ཞུས་པ་ནང་བཞིན་ཁྱེད་རང་ཚོ་དཔེ་ཡག་པོ་གནང་སོང་། གྲུབ་འབྲས་ཡག་པོ་ཞེ་དྲག་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན། སློབ་གཉེར་ཁང་ནས་ཐོན་པའི་སློབ་མ་མང་ཆེ་བའི་དམིགས་ཡུལ་དང་ལས་ཀ་ག་པར་བྱེད་འདོད་བྱེད་ཀྱི་འདུག་མང་པོ་ཅིག་ནི་ཡང་མུ་མཐུད་ནས་འདི་ནས་གྲུབ་འབྲས་ཡག་པོ་ཐོན་ཡོད་ཙང་ཚང་མ་ད་དུང་མུ་མཐུད་ནས་སློབ་སྦྱོང་གནང་ཡག་གི་འབད་བརྩོན་གནང་གི་འདུག་བ། བོད་ཡིག་དང་དེ་ཚོ་ཐོན་པ་དེ་ཚོ་ནི་དགའ་རབ་ཅིག་ནི་རྡ་རམ་ས་ལ་དེ་བ་འདུག་དཔེ་མཛོད་ཁང་ལ་འདུག་ང་ཚོའི་བོད་མིའི་སྒྲིག་འཛུགས་ནང་ལ་འདུག་ཨ་ནི་འདི་ནང་བཞིན་ཡང་དེ་བ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ལ་ཕྱག་ལས་གནང་གི་འདུག་ལགས་སེ། ད་ད་ལྟའི་ཆ་ལ་མ་གིར་ཅིག་སློབ་ཕྲུག་ཁྱོན་བསྡོམས་ག་ཚོད་ཡོད་རེད། ད་ནང་བཞིན་དགེ་རྒན་ལས་བྱེད་ག་ཚོད་ཙམ་ཡོད་རེད། ད་ད་ལྟ་དེ་ང་ཚོ་སློབ་ཕྲུག་ད་ལྟ་ཐོན་མཁན་དང་དེ་ཚོ་བརྩིས་པ་ཡིན་ན་261ཡོད་རེད་ད་ལོ། ལས་བྱེད་ད་ང་ཚོ་དགེ་རྒན་34ཙམ་ཡོད་རེད། ལགས་སེ། ཨ་ནི་སློབ་ཁྲིད་མ་གནང་མཁན་ལས་བྱེད་མང་པོ་ཡོད་རེད་པ། ད་ཁྱོན་བསྡོམས་ཏེ་ཕལ་ཆེར་52ཡིན་པ་ཡོད། ལགས་ལགས་སེ། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་འགན་འཛིན་བི་ཚི་ལགས་ང་ཚོ་ལ་ཡ་བསླབ་པ་མཐར་སོན་གྱི་མཛད་སྒོ་དང་འབྲེལ་བའི་ཐོག་ལ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སེ། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།